རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཡང་བསྐྱར་ངའི་བརྙན་ཐུང་གཟིགས་ག་ཕེབས་པ་ཐུགས་རྗེ་ཆེ། རྣམ་པ་ཚོ་ད་དེ་རིང་ང་ཚོའི་བརྗོད་གཞི་དེ་ག་རེ་ག་ཆགས་ཀྱི་འདུག་ལབ་པ་ཡིན་ན། ཨི་ཛི་ར་ཨེལ་དང་པེ་ལི་སི་ཐན་གྱི་ཅིག་རྩོད་རྙོག་ཅིག་ཡོད་རེད་བ། དེ་ག་ཆགས་ཀྱི་འདུག་ད་དང་པོ་ཉིད་ལ་ང་རང་ཚོ་གིས་ཨ་ནི་ཇིའུ་ལབ་ཡ་དེ་ག་རེ་ཡིན་མིན་འདི་ཧ་གོ་དགོས་རེད། ད་ཇིའུ་ལབ་ན་མི་རིགས་ག་འདྲ་འདྲ་བོ་ཅིག་ཡིན་མིན་འདི་ང་ཚོས་ཧ་གོ་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ཇིའུ་ལབ་དུས་ཙམ་པ་ད་དཔེར་ན་ང་ཚོ་ནང་པ་ལབ་དུས་ཨིན་ཇིའི་ཐོག་ནས་ང་ཚོས་བུ་དིསི་ལབ་རེད་བ། ཨ་ནི་ནང་ཆོས་ལབ་དུས་ང་ཚོས་བུ་དི་ཛིམ་ལབ་རེད་བ། ཨ་ནི་ནང་ཆོས་ཉམས་ལེན་བྱེད་མཁན་གྱི་ཨ་ནི་ཅིག་མི་དེ་ཚོ་ལ་ཡ་བུ་དིསི་ལབ་ཀྱི་རེད། ནང་པ་ལབ་ནས་ལབ་ཀྱི་རེད་བ། དེ་ནང་བཞིན་ང་ཚོ་གི་ཨ་ནི་ཁོ་རང་ཚོ་གི་ཆོས་དེ་མིང་ལ་ཇུ་ཌེ་ཛིམ་ལབ་འདུག་བ། ཇུ་ཌེ་ཛིམ་ཉམས་ལེན་བྱེད་མཁན་གྱི་ཨ་ནི་མི་དེ་ཚོ་ལ་ཡ་ཇིའུ་ལབ་ཀྱི་ཡོད་རེད། རེད་བ། ད་ད་ལྟ་ཨི་ཛི་ར་ཨེལ་དང་པེ་ལི་སི་ཐན་གྱི་ས་ཆ་ཅིག་འདུག་བ། དེ་ཨ་ནི་ཅིག་ལོ་མང་པོ་གོང་ལ་ཡ་ཅིག་ག་ཟེར་དགོས་རེད། འདི་ཨ་ནི་ཨི་ཛི་ར་ཨེལ་རེད་བ། ཇིའུ་མི་རིགས་རེད་བ། ཇུ་ཌེ་ཛིམ་ཉམས་ལེན་བྱེད་མཁན་གྱི་ཨ་ནི་མི་ཇིའུ་དེ་ཚོ་ཨ་ནི་ཁོ་རང་ཚོ་གི་བསྡད་ས་གི་ས་ཆ་ཅིག་ཆགས་བསྡད་འདུག་བ། ཡེ་ཤུ་གི་ཆོས་ལབ་ཡ་རོ་དང་ཁ་ཆེའི་ཆོས་ལབ་ཡ་རོ་དེ་ཚོ་ཕྱིས་སུ་བྱུང་གི་རེད་བ། ད་དཔེར་ན་ཆ་བཞག་ན་ང་ཚོ་བོད་འདྲ་བོ་ཅིག་ཆ་བཞག་པ་ཡིན་ན་སྔོན་མ་བོན་པོའི་ཆོས་ཨ་ནི་ཉམས་ལེན་བྱེད་བསྡད་ཡོད་རེད་བ། ཁྱབ་ཆེ་རོ་ཅིག་ག་ལེ་ག་ལེ་ཨ་ནི་ཅིག་ག་ཟེར་དགོས་རེད། ང་རང་ཚོ་ནང་ཆོས་དེ་ཨ་ནི་ཅིག་རྒྱ་གར་ནས་ཡ་ག་ལེ་ག་ལེ་དར་གི་དར་གི་ལ་ཨ་ནི་མཐའ་མ་དེ་ལ་ཡ་ད་དེང་སང་བོད་ལབ་དུས་ཙམ་པ་ཡ་ཅིག་བརྒྱ་ཆ་ཨ་ནི་95་འདྲ་བོ་ཅིག་ད་ག་ལབ་དགོས་རེད། ཅིག་ནང་པའི་རྒྱལ་ཁབ་འདྲ་བོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་བ། འདི་འདྲ་བོ་བྱས་བྱས་ཨ་ནི་ཅིག་ག་ཟེར་དགོས་རེད། དེ་དུས་ཙམ་པ་ཡ་ད་ལྟ་དེ་པེ་ལི་སི་ཐན་དང་ཨི་ཛི་ར་ཨེལ་དང་ད་ལྟ་ས་ཆ་ཅིག་འདུག་བ། དེ་གཅིག་པོ་མ་རེད། ད་དེ་ས་ཆ་མང་ཆེ་བ་ཅིག་ལ་ཡ་ཇིའུ་གི་ཆོས་དེ་ཉམས་ལེན་བྱེད་ཀྱི་འདུག་བ། དེ་ནས་ག་ལེ་ག་ལེ་ཨ་ནི་ཅིག་ག་ཟེར་དགོས་རེད། རྒྱལ་པོ་དེ་འདྲ་གིས་ཡེ་ཤུ་གི་ཆོས་དེ་ཨ་ནི་ཅིག་ཉམས་ལེན་བྱས་ན་བྱེད་ཆོག་པ་གི་ཁྲིམས་དེ་འདྲ་བཟོས། ཨ་ནི་ད་ནང་བཞིན་ཨ་ནི་དེ་ལ་ཡ་ཨ་ནི་རྒྱལ་པོ་ཁོ་རང་ཡ་ཨ་ནི་ཅིག་ག་ཟེར་དགོས་རེད། ཡེ་ཤུ་གི་ཆོས་ལ་ཕར་བསྒྱུར། ཨ་ནི་མི་མང་ཡ་ཨ་ནི་ཅིག་ག་ལེ་ག་ལེ་ཨ་ནི་ཆོས་དེ་ལ་ཡ་ཅིག་ག་ཟེར་དགོས་རེད། དོ་སྣང་སླེབས་བྱས་ཨ་ནི་ཡེ་ཤུ་ཇིའུ་གི་ཆོས་ཉམས་ལེན་བྱེད་མཁན་དེ་ཚོ་ཨ་ནི་ག་ལེ་ག་ལེ་ཡེ་ཤུ་ལ་བསྒྱུར་ཡ་ཅིག་ཡོད་རེད་བ། ད་དཔེར་ན་ཆ་བཞག་ན་ཡེ་ཤུ་གི་སྟོན་པ་ཇི་སི་ཁྲའི་སི་ཊི་རོ་ཆ་བཞག་པ་ན་ཁོ་རང་ཇིའུ་ཅིག་ཆགས་བསྡད་ཡོད་རེད་བ། ཇིའུ་བྱས་བྱས་ཨ་ནི་ག་ལེ་ག་ལེ་ཨ་ནི་ཁོ་རང་ཅིག་ག་ཟེར་དགོས་རེད། ད་ཡེ་ཤུ་གི་ཨ་ནི་ཅིག་བེད་ཁོ་རང་ད་Messenger of God རེད་བ། ལྷ་གི་ཕོ་ཉ་ལབ་ནས་ད་ཅིག་དེ་འདྲ་འདྲ་བོ་ཅིག་ཆགས་རེད་བ། ད་ལོ་2000་3000་གོང་ལ་ཡ་ཨ་ནི་ད་ལྟ་གི་ཨ་ནི་ཅིག་པེ་ལི་སི་ཐན་དང་ཨ་ནི་ཨི་ཛི་ར་ཨེལ་ས་ཆ་ཅིག་འདུག་བ། དེ་ཨ་ནི་ཅིག་ག་ཟེར་དགོས་རེད། ཇིའུ་ཁོ་རང་ཁ་སང་གི་ཨ་ནི་ཅིག་བསྡད་ས་གི་ད་ཅིག་རྒྱལ་ཁབ་ལབ་ན་འགྲིག་གི་འདུག་རྒྱལ་ཕྲན་ལབ་ན་དེ་འདྲ་འདྲ་བོ་ཅིག་ཆགས་ཤག་ད་ཁོ་རང་གི་ཨ་ནི་ཅིག་ཇིའུ་རེད་བ། ཇིའུ་ཁོ་རང་རང་ལ་ཡ་རྒྱལ་པོ་མང་པོ་བྱུང་འདུག་དེ་ཡིན་པ་ནི་ལ་རྒྱལ་པོ་ད་ཅིག་གལ་ཆེན་པོ་ཅིག་ཌེ་བིད། ཀིང་ཌེ་བིད་ལབ་ནས་ཨ་ནི་རྒྱལ་པོ་ཌེ་བིད་ལབ་ནས་ཅིག་བྱུང་འདུག་བ། ཁོ་རང་ཨ་ནི་ད་ལྟ་དེ་ཨི་ཛི་ར་ཨེལ་དང་པེ་ལི་སི་ཐན་གྱི་དེང་སང་གི་ཨི་ཛི་ར་ཨེལ་དང་པེ་ལི་སི་ཐན་གྱི་ས་ཆ་དེ་བྱུང་བྱས་ཁོ་རང་གིས་ཨ་ནི་ག་ལེ་ག་ལེ་ཅིག་ས་ཆ་དེ་ཚོ་དབང་བསྒྱུར་བྱས་འགོ་བཙུགས་ཡ་ཅིག་རེད་བ། དེ་གནས་སྟངས་དེ་འདྲ་ཅིག་ལྷག་ཤག་དེ་རྗེས་ལ་ཡ་ཁོ་རང་གྲོངས་ཚར་བའི་རྗེས་ལ་ཁོ་རང་གི་བུ་ཨ་ནི་སོ་ལོ་མོན་རེད་བ། ཨ་ནི་རྒྱལ་པོ་སོ་ལོ་མོན་ལ་ཡ་ཨ་ནི་ཅིག་ཁོ་རང་གི་དབང་ཆ་མར་རྩིས་སྤྲད་འདུག་བ། དེ་རྗེས་ལ་ཡ་ཨ་ནི་ཅིག་ཀིང་སོ་ལོ་མོན་ཁོ་རང་ཡིན་པ་ཡིན་ན་ཅིག་ག་ཟེར་དགོས་རེད། ཅིག་ཉེ་འཁོར་གྱི་ས་ཆ་དེ་ཚོ་དབང་བསྒྱུར་བྱས་འགྲོ་དང་དེ་འདྲ་བྱས་བྱས་ཨ་ནི་དབང་བསྒྱུར་བྱས་པ་ལ་བརྟེན་ནས་ཁོ་རང་ཅིག་ག་ཟེར་དགོས་རེད། ད་དཔེ་འབྱོར་ལྡན་ཆགས་ཡ་ཅིག་རེད་བ། ཅིག་ཉར་མཁན་ཆགས་ཡ་ཅིག་རེད་བ། དེ་འདྲ་ཆགས་ཤག་དེ་ཡིན་དུས་ཙམ་པ་ཡ་ཁོ་རང་གིས་ཨ་ནི་ཅིག་ག་ཟེར་དགོས་རེད། ཇིའུ་གི་ཨ་ནི་ལྷ་ཁང་ཨ་ནི་ཐེངས་མ་དང་པོ་དེ་བརྒྱབ་ཤག་རེད་བ། དེའི་ལྷ་ཁང་དེ་བརྒྱབ་བྱས་ལྷ་ཁང་དེའི་ནང་ལོགས་ལ་ཡ་ཨ་ནི་ཅིག་གསེར་དང་ཨ་ནི་རྒྱུ་ནོར་རེད་བ། འདི་ཚང་མ་ཨ་ནི་ཁོ་རང་གི་ནང་ལོགས་ལ་བཞག་ཡ་ཅིག་རེད་བ། དེ་འདྲ་ཆགས་ཤག་ད་ཁོ་རང་ག་འདྲ་ཆགས་ཡི་འདུག་ལབ་ན་ཨ་ནི་ཨི་ཛི་ར་ཨེལ་ལ་གི་རྒྱལ་རྒྱུད་ཅིག་ཡོད་རེད་བ། དེ་ཨ་ནི་ཅིག་རྡོག་རྡོག་གཅིག་ལ་ཡ་ཨ་ནི་ཅིག་ག་ཟེར་དགོས་རེད། དེ་ཡ་ཅིག་རེད་བ། དེ་མཐའ་མ་དེ་ཆགས་ཀྱི་འདུག་ཁོ་རང་གྲོངས་པའི་རྗེས་ལ་ཡ་ཨ་ནི་ཅིག་Kingdom of Solomon རེད་འདུག་བ། སོ་ལོ་མོན་གྱི་རྒྱལ་རྒྱུད་དེ་ཨ་ནི་དུམ་བུ་གཉིས་ལ་གྱེས་ཤག་དུམ་བུ་དང་པོ་དེ་ཨ་ནི་སྒང་ཨ་ནི་Kingdom of Israel རེད་བ། ཨི་ཛི་ར་ཨེལ་གྱི་རྒྱལ་ཕྲན་ཅིག་དང་ཨ་ནི་ཅིག་ག་ཟེར་དགོས་རེད། Kingdom of Judah ཇུ་དཱ་གི་ཨ་ནི་ཅིག་རྒྱལ་ཕྲན་ལ་ནི་གཉིས་ཆགས་འདུག་བ། དེ་རྗེས་ལ་ཡ་ཨ་ནི་ད་ལྟ་Kingdom of Israel དེ་ལ་ཡ་ད་སི་རི་ཡན་གྱིས་ནི་དབང་བསྒྱུར་བྱས་ཡོད་རེད། དབང་བསྒྱུར་བྱས་རྗེས་རེད་བ། དབང་བསྒྱུར་བྱས་ནས་ཨ་ནི་ཅིག་ག་ཟེར་དགོས་རེད། Kingdom of Israel གྱི་མི་དེ་ཚོ་ཨ་ནི་ག་ལེ་ག་ལེ་མར་མ་གིའི་Kingdom of Judah ནང་ལོགས་ལ་འགྲོ་ཡ་ཅིག་རེད་བ། ཅིག་བཙན་བྱོལ་ལ་འགྲོ་ཡ་ཅིག་རེད་བ། དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་དེ་རྗེས་ལ་ཡ་ཨ་ནི་བེ་བི་ལོན་གྱི་རྒྱལ་རྒྱུད་ཀྱིས་ཡང་ཅིག་ག་ཟེར་དགོས་རེད། ད་ལྟ་ཨི་ཛི་ར་ཨེལ་གྱི་ས་ཆ་དེ་ལ་ཡ་དབང་བསྒྱུར་བྱས་ཤག་ཨ་ནི་དེ་རྗེས་ལ་ཡ་ཨ་ནི་པར་ཤི་ཡན་རེད་བ། པར་ཤི་ཡན་ལབ་དུས་ད་ད་ལྟ་ང་ཚོ་གི་ཨི་རན་ལབ་འདུག་བ། ཨི་རན་རུ་ཆགས་བསྡད་ཡོད་རེད། པར་ཤི་ཡན་གྱིས་ཡང་ཅིག་ག་ཟེར་དགོས་རེད། བེ་བི་ལོན་ལ་ཡ་དབང་བསྒྱུར་བྱས་བྱས། ཨ་ནི་ཅིག་ད་ལྟ་དེ་ཨི་ཛི་ར་ཨེལ་དང་ད་ཇུ་དཱ་གི་རྒྱལ་ཕྲན་འདུག་བ་ལ་ཡ་དབང་བསྒྱུར་མང་པོ་བྱས་ཤག་ད་ད་ལྟ་དབང་བསྒྱུར་བྱེད་མཁན་ནང་ལོགས་ནས་སི་རི་ཡ་དང་བེ་བི་ལོན་བྱུང་ཡོད་རེད་བ། ད་སི་རི་ཡ་དང་བེ་བི་ལོན་གཉིས་ཀ་གིས་ཅིག་ག་ཟེར་དགོས་རེད། ད་དམིགས་བསལ་གྱི་སི་རི་ཡ་གི་ཨ་ནི་སི་རི་ཡན་གྱིས་ག་བྱས་ཡོད་ལབ་པ་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་གི་ལྷ་ཁང་ཡོད་རེད་བ། ད་ལྟ་དེ་ཀིང་སོ་ལོ་མོན་གྱིས་བཞེངས་པའི་གི་ལྷ་ཁང་ཡོད་རེད་བ། དེ་ཨ་ནི་ཅིག་ག་ཟེར་དགོས་རེད། གཏོར་བྱས་དེ་ནང་གི་གསེར་དང་དངུལ་དེ་ཚོ་ཨ་ནི་ཁོ་རང་ཚོ་གིས་འཕྲོག་བཅོམ་བྱས་བྱས་དེ་འདྲའི་གནས་ཚུལ་མང་པོ་བྱུང་བསྡད་ཡོད་རེད། ད་པར་ཤི་ཡན་གྱིས་ཨ་ནི་ཅིག་ག་ཟེར་དགོས་རེད། ཅིག་ཇིའུ་མི་རིགས་དེ་ཚོ་ལ་ཡ་ཅིག་དགའ་རོགས་ཡག་པོ་ཕན་ཐོགས་ཡ་ཅིག་ཡོད་རེད་བ། ད་ད་ལྟ་དེ་སི་རི་ཡན་དང་ ཅིག་ག་ཚོད་བེ་བི་ལོན་གྱི་དམག་རྒྱག་བྱས་ཨ་ནི་ཅིག་ཇིའུ་མི་རིགས་དེ་ཚོ་ས་ཆ་ག་བ་ག་ས་ལ་འགྲོ་དགོས་ཡ་འགྲོ་གནས་སྟངས་དེ་འདྲ་ཆགས་དུས་ཙམ་པ་ཡ། ཨ་ནི་ཅིག་བེ་བི་ལོན་གྱི་ཨ་ནི་རྒྱལ་རྒྱུད་དེ་ཨ་ནི་ད་ལྟ་པར་ཤི་ཡན་གྱི་དབང་སྒྱུར་བྱས་ཚར་བའི་གཞུག་གུ་ཨ་ནི་ད་ལྟ་པར་ཤི་ཡན་གྱི་རྒྱལ་པོ་དཔེ་ཧ་ལས་པ་ཡག་པོ་ཅིག་བྱུང་ཡོད་རེད། ཁོ་རང་མིང་ལ་ཡ་Cyrus the Great རེད་བ། Cyrus the Great ལབ་ནས་ཨ་ནི་Cyrus ལབ་ནས་ད་རྒྱལ་པོ་ཅིག་བྱུང་ཡོད་རེད། ད་ཁོ་རང་གིས་ཨ་ནི་ཅིག་ག་ཚོད་རེད། ད་ལྟ་ཇིའུ་མི་རིགས་ཨ་ནི་ག་བ་ག་ས་ཅིག་བཀྲམ་བསྡད་རྒྱུ་དེ་ཚོ་ལ་ཡ་ཅིག་ག་ཚོད་རེད། ཁོ་རང་གིས་ད་ཕ་ཡུལ་ལབ་ན་འགྲིག་གི་འདུག་ནང་ལབ་ན་འགྲིག་གི་འདུག་ད་དེ་ཨི་ཟི་རལ་ཡོད་རེད་བ། དེ་ལ་ཡ་ཨ་ནི་ཕར་ལོག་ཡ་ཆེད་དུ་ཨ་ནི་ཅིག་དངུལ་གྱི་རོགས་པ་བྱས་ཡ་ནི་རེད། ད་ནང་བཞིན་ཁོ་རང་གིས་ཨ་ནི་ཅིག་ལྷ་ཁང་ཡོད་རེད་བ། ལྷ་ཁང་ཨ་ནི་ཅིག་བསྐྱར་གསོ་བྱས་ཡ་ནི་རེད། ད་ནང་བཞིན་ཁོ་རང་གིས་ད་ལྟ་ད་ཁོ་རང་གིས་ད་ཅིག་ཡོད་ན་མེད་ན་དེ་ཏོ་ར་ལབ་ཡ་དེ་ཆགས་ཀྱི་འདུག་བ། ཏོ་ར་ལབ་དུས་ཙམ་པ་ད་ང་ཚོ་བོད་པ་ཡིན་ན་བཀའ་འགྱུར་བསྟན་འགྱུར་འདྲ་བོ་ཅིག་ཆགས་ཀྱི་རེད་བ། ཡེ་ཤུ་ཡིན་ན་ཨ་ནི་ཅིག་བའི་བལ་རེད་བ། ཨ་ནི་ཁ་ཆེ་ཡིན་ན་ཀོ་རཱན་འདྲ་བོ་ཆགས་བསྡད་ཡོད་རེད་བ། དེ་ཨ་ནི་ཅིག་ག་ཚོད་རེད། ཁོ་རང་ཚོ་ཡིན་ན་ཏོ་ར་ལབ་ཀྱི་འདུག་ད་ཏོ་ར་དེ་ཨ་ནི་ཡང་ཡང་བསྐྱར་ཨ་ནི་ཅིག་ག་ཚོད་རེད། བསྐྱར་གསོ་བྱས་དང་བྲིས་ཡ་དང་དེ་འདྲས་ཀྱི་རོགས་པ་དེ་འདྲས་བྱས་ཤག་ཁོ་རང་། དེ་ནས་དེ་རྗེས་ལ་ཨ་ནི་ཅིག་ག་ཚོད་རེད། ཡང་ད་རྒྱལ་རྒྱུད་འདྲ་བོ་དེ་འདྲས་དབང་སྒྱུར་བྱེད་མཁན་དེ་འདྲས་ཙག་གི་ཙག་གི་མང་པོ་བྱུང་ཡོད་རེད་བ། ཡིན་པ་ཡིན་རེད། དེ་དབང་ཐང་ཆེན་པོ་ཡོད་རྒྱུ་དེ་འདྲས་སུ་བྱུང་ཤག་ལབ་པ་ཡིན་ན་ཨ་ནི་Alexander the Great ལབ་ཡ་དེ་བྱུང་འདུག་བ། ད་དེ་གི་ཨ་ནི་ཅིག་ག་ཚོད་རེད། ཁོ་རང་Alexander the Great ལབ་ཡ་དེ་ཅིག་འཛམ་བུ་གླིང་ནང་ལ་ད་ཅིག་ག་ཚོད་རེད། སྐད་གྲགས་ཆེ་བའི་གི་ད་ཇེ་ནེ་རལ་རེད་བ། དམག་དཔོན་ལབ་ན་འགྲིག་འདུག་ད་ཁོ་རང་ད་རྒྱལ་པོ་ལབ་ན་འགྲིག་གི་འདུག་ད་དེ་འདྲས་ཅིག་བྱུང་ཡོད་རེད། ད་Alexander the Great རྣམ་པ་ཚོས་ཕལ་ཆེར་ཕལ་ཆེར་མཁྱེན་གྱི་ཡོད་རེད། ཁོ་རང་རེད་བ། Alexander the Great ལབ་ཡ་དེ་གྷི་རིས་ནས་རེད་ཁོ་རང་། ཨ་ནི་གྷི་རིས་ལབ་དུས་ཙམ་པ་ད་ང་ཚོ་གི་ཤེས་བྱ་མང་ཆེ་འདྲ་བོ་ཅིག་བྱུང་ཁུངས་འདྲ་བོ་དེ་གྷི་རིས་འདྲ་བོ་ཆགས་བསྡད་ཡོད་རེད་བ། ཨ་ནི་ཁོ་རང་Alexander the Great ལབ་ཡ་དེ་རྦད་ཁོ་རེད་ད། ཅིག་ག་ཚོད་གྷི་རིས་སུ་ཨ་ནི་དབང་སྒྱུར་བྱས་བྱས་མཐའ་མ་དེ་ལ་རྦད་རྒྱ་གར་ཡིན་ན་རྒྱ་གར་གྱི་ད་ལྟ་ང་ཚོ་གི་པ་ཀི་སི་ཐན་འདུག་བ། དེ་གི་ཨ་ནི་Indus Valley ལབ་འདུག་བ། འདི་བར་དུ་ཁོ་རང་གི་དམག་ཡོང་ཡོད་རེད་ལབ་ནས་དེ་འདྲས་ཀྱི་ཁོ་རང་གི་དམག་ཡོང་ཡོད་རེད་ལབ་ནས་ད་དེ་འདྲས་ཀྱི་ཅིག་ག་ཚོད་འཛམ་བུ་གླིང་ནང་ལ་ཡ་ཨ་ནི་ཅིག་དམག་འཐབ་ལ་མཁས་པ་རེད་བ། ཨ་ནི་ཅིག་གོ་ལ་ལ་ཡ་དབང་སྒྱུར་ཤུགས་ཆེན་པོ་བྱེད་མཁན་གྱི་ཨ་ནི་ཅིག་མི་ཅིག་ཆགས་བསྡད་ཡོད་རེད། ད་དེ་རྗེས་ལ་ཡ་ཨ་ནི་རོ་མན་གྱི་རྒྱལ་རྒྱུད་ལབ་རེད་བ། རོ་མན་རྒྱལ་རྒྱུད་ལབ་དུས་ཙམ་པ་ད་དཔེ་སྟོབས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ལོ་རྒྱུས་ནང་ལོགས་ལ་ཡ་རོ་མན་གྱི་རྒྱལ་རྒྱུད། Roman Empire ལབ་དུས་དཔེ་ཞེ་པོ་སྟོབས་ཆེན་པོ། ད་ནང་བཞིན་ལོ་མང་པོ་ཨ་ནི་ཅིག་ག་ཚོད་རེད། ཁོ་ཚོས་ཀྱི་ཅིག་རྒྱལ་རྒྱུད་ཟིན་མེད་ཅིག་རེད་བ། ས་ཆ་མང་པོ་ཅིག་དབང་སྒྱུར་བྱས་ནས་རྒྱལ་རྒྱུད་ཟིན་མེད་ཅིག་རེད་བ། དེ་འདྲའི་གནས་སྟངས་ཅིག་རེད། Roman Empire འགོ་བཙུགས་ཀ་ལ་མ་འདུག་བ་ལ་ཨ་ནི་ཅིག་ག་ཚོད་རེད། ཇིའུ་གི་ཆོས་དེ་ཨ་ནི་ཅིག་ཤུགས་ཆེན་པོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ལས་ཨ་ནི་ག་ལེ་ག་ལེ་ཨ་ནི་ཅིག་ག་ཚོད་རེད། Roman Empire གི་རྒྱལ་པོ་དེ་འདྲས་ཀྱིས་ཨ་ནི་ཁོ་རང་གི་ཡེ་ཤུ་གི་ཆོས་ཉམས་ལེན་བྱས་འགོ་བཙུགས། ད་ནང་བཞིན་ཨ་ནི་ཡེ་ཤུ་གི་ཆོས་དེ་ཁྲིམས་ཐོག་ནས་ཨ་ནི་ཅིག་ག་ཚོད་རེད། ཉམས་ལེན་བྱེད་ཆོག་ཡོད་ཀྱི་དེ་འདྲའི་ཁྲིམས་དེ་འདྲ་བཟོས་བྱས་ཨ་ནི་ག་ལེ་ག་ལེ་མི་མང་གིས་ཨ་ནི་ཅིག་དེ་ལ་ཡ་ག་ཚོད་རེད། ཉམས་ལེན་བྱས་འགོ་བཙུགས་ཡ་ཅིག་རེད་བ། དེ་གནས་སྟངས་དེ་འདྲ་ལྷག་ཤག་ད་ནང་བཞིན་དེ་དུས་ཙམ་པ་ཡ་ཨ་ནི་ཅིག་ག་ཚོད་རེད། རོ་མན་གྱི་ད་ཅིག་ཇེ་ནེ་རལ་ལབ་དགོས་རེད། དམག་དཔོན་འདྲ་བོ་ལབ་ན་འགྲིག་གི་འདུག་ད་རྒྱལ་པོ་འདྲ་བོ་ལབ་ན་འགྲིག་གི་འདུག་ཊའི་ཊས་ལབ་ཡ་ཅིག་བྱུང་ཤག་ཁོ་རང་གིས་ཨ་ནི་ཅིག་ག་ཚོད་རེད། ད་ཇིའུ་གི་ཨ་ནི་ཅིག་ག་ཚོད་རེད། མི་རིགས་འདི་ལ་ཡ་དམག་རྒྱག་བྱས་ཨ་ནི་ད་ལྟ་ཇིའུ་གི་ལྷ་ཁང་ཅིག་ཡོད་རེད་བ། དེ་ཡང་ཡང་བསྐྱར་ཐེངས་མ་གཅིག་ཨ་ནི་ཅིག་ག་ཚོད་རེད། གཏོར་སྐྱོན་བྱས་མེ་བརྒྱབ་ཤག་ད་ནང་བཞིན་རོ་མན་རྒྱལ་རྒྱུད་ཀྱི་སྐབས་ལ་ཡ་ཨ་ནི་ཅིག་ག་ཚོད་རེད། ད་ལྟ་ཁོ་རང་གི་ཨི་ཟི་རལ་གྱི་ས་ཆ་ཅིག་ཡོད་རེད་བ། དེ་ཨ་ནི་ཅིག་ཁོ་ཚོས་ཀྱི་ཇུ་ཌ་ལབ་ནས་ཨ་ནི་བསྒྱུར་འདུག་བ། ས་ཆ་དེ་བསྒྱུར་ཤག་བསྒྱུར་དགོས་རྒྱུ་མཚན་གཙོ་བོ་དེ་ཨ་ནི་ཨི་ཟི་རལ་གྱི་ད་ལྟ་ཇིའུ་གི་མི་རིགས་དེ་ཨ་ནི་ཅིག་ག་ཚོད་རེད། ཨི་ཟི་རལ་གྱི་ས་ཆ་དེ་དང་རྦད་ཁོ་རང་གཏན་དུ་ཁ་བྲལ་ཡ་གི་ཆེད་དུ་ཨ་ནི་ཁོ་རང་གི་འཆར་གཞི་དེ་འདྲ་ཞིག་བསྒྲིགས་བྱས་ཨ་ནི་ཅིག་ཨི་ཟི་རལ་གྱི་ས་ཆ་དེ་རེད་བ། མིང་དེ་ཨ་ནི་ཅིག་ག་ཚོད་ཇུ་ཌ་ནང་ལོགས་ལ་བསྒྱུར་ཡ་ཅིག་རེད་བ། དེ་འདྲའི་གནས་སྟངས་དེ་འདྲ་ལྷག་ཤག་ད་དཔེར་ན་ཆ་བཞག་ན་ང་ཚོ་བོད་ནང་ལ་ཡ་ཉེ་ཆར་ཨ་ནི་ཅིག་རྒྱ་ནག་གི་ག་ཚོད་རེད། ང་ཚོ་གི་ཊི་བེཊ་ལབ་ཡ་གི་ཨ་ནི་ཅིག་ཐ་སྙད་ཅིག་རེད་བ། བོད་ལབ་ཡ་ཅིག་རེད་བ། དེ་ཨ་ནི་ཁོ་རང་གི་ཤིས་ཙང་ལབ་ནས་བསྒྱུར་ཡ་གི་ཐབས་ཤེས་བྱེད་ཀྱི་འདུག་བ། དེ་གནས་སྟངས་དེ་འདྲ་འདྲ་བོ་ཅིག་འདྲ་བོ་འདྲ་བོ་ཆགས་བསྡད་ཡོད་རེད། དེ་རྗེས་ལ་ཨ་ནི་ཅིག་ག་ཚོད་རེད། Roman Empire རོ་མན་གྱི་རྒྱལ་རྒྱུད་དེ་ཨ་ནི་མཐའ་མ་དེ་ལ་ཡ་ད་ལྟ་དེ་ཨོ་ཊོ་མན་གྱི་རྒྱལ་རྒྱུད་ཀྱིས་ཨ་ནི་དབང་སྒྱུར་བྱས་ཡོད་རེད་བ། ད་ཨོ་ཊོ་མན་གྱི་རྒྱལ་རྒྱུད་ནང་ལོགས་ལ་ད་ཁོང་ཚོ་གི་རྒྱལ་པོ་ལ་ཡ་སུལ་ཏན་ལབ་ཀྱི་འདུག་བ། ད་སུལ་ཏན་མང་པོ་བྱུང་ཡོད་རེད། ཡིན་པ་ནས་འདི་ནང་ལོགས་ནས་སུལ་ཏན་ད་ལྟ་མེཧ་མད་ཊུ་ལབ་ཀྱི་ཡོད་རེད། ད་མོ་ཧ་མད་ལབ་ཡོད་ན་ད་མེཧ་མད་ཊུ་ལབ་ཀྱི་འདུག་ར། ཁོ་རང་གིས་ཨ་ནི་ཅིག་ག་ཚོད་རེད། ད་ལྟ་ཀོན་སི་ཊན་ཊི་ནོ་པོལ་ལབ་ཀྱི་འདུག་བ། ཀོན་སི་ཊན་ཊི་ནོ་པོལ་ལབ་དུས་ཙམ་པ་ཡ་ད་ད་ལྟ་དེང་སང་གི་ཨིས་ཏན་བུལ་ཆགས་བསྡད་ཡོད་རེད། ད་འདི་རུ་ཆ་བཞག་པ་ན་ཀོན་སི་ཊན་ཊི་ནོ་པོལ་ལབ་ཡ་དེ་ག་འདྲ་ཆ་བཞག་པ་ལབ་ན་ཨ་ནི་ཅིག་ག་ཚོད་རེད། འདི་ཨ་ནི་སུ་གིས་དབང་སྒྱུར་བྱས་པ་ཡིན་ན་ཨ་ནི་འདི་གིས་ཨ་ནི་ཅིག་ག་ཚོད་རྒྱལ་ཁ་ཐོབ་པ་དང་འདི་གིས་ཨ་ནི་ཅིག་ས་ཁོངས་དེ་དབང་སྒྱུར་ཡོད་པ་འདྲ་བོ་དེ་འདྲ་འདྲ་བོ་ཅིག་ངོས་འཛིན་བྱེད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཨོ་ཊོ་མན་གྱི་རྒྱལ་རྒྱུད་ཀྱི་ད་ལྟ་དེ་མེཧ་མད་ཊུ་གིས་ཨ་ནི་ཁོ་རང་གིས་ཨ་ནི་ཅིག་ད་ལྟ་ཀོན་སི་ཊན་ཊི་ནོ་པོལ་ལ་ཡ་དམག་རྒྱག་བྱས་ཨ་ནི་མཐའ་མ་དེ་ལ་ཡ་ཁོ་རང་རྒྱལ་ཁ་ཐོབ་བྱས་ཨ་ནི་ཀོན་སི་ཊན་ཊི་ནོ་པོལ་དེ་ཁོ་རང་གི་རྒྱལ་ས་བཟོས་རེད། དེ་ཡིན་དུས་ཙམ་པ་ཡ་ཨ་ནི་Roman Empire རོ་མན་གྱི་རྒྱལ་རྒྱུད་དེ་མར་ཉམས་ཡ་འགོ་བཙུགས་བྱས་ཨ་ནི་Ottoman Empire དེ་དཔེ་ཤུགས་ཆེན་པོ་ཆགས་བྱས་ད་ཨོ་ཊོ་མན་གྱི་ལོ་མང་པོ་ཨ་ནི་ཅིག་ག་ཚོད་རེད། ད་ལྟ་དེ་ས་ཆ་དེ་ནི་ད་ལྟ་དེ་པེ་ལི་སི་ཐན་ལབ་འདུག་བ། དེ་གཅིག་པོ་མ་རེད། དེའི་མཉམ་དུ་ཡ་ཅིག་ཁ་ཆེ་གི་རྒྱལ་ཁབ་ད་ལྟ་དེ་པེ་ལི་སི་ཐན་ལ་རྒྱབ་སྐྱོར་བྱེད་མཁན་གྱི་དེང་སང་གི་ཁ་ཆེ་རྒྱལ་ཁབ་མང་པོ་འདུག་བ། དཔེར་ན་ཨི་ཇིབ་འདྲ་བོ་དང་དེ་ཚོ་ཚང་མ་དེ་དུས་ཨོ་ཊོ་མན་གྱི་མངའ་འོག་ལ་ཆགས་བསྡད་ཡོད་རེད་བ། དེ་བྱུང་རྗེས་ད་ཅིག་ རྒྱལ་རྒྱུད་མང་པོ་གི་དབང་བསྒྱུར་བྱས་རེད། འདི་ག་ལ་ཡ་མཐའ་མ་དེ་ལ་ཨོ་ཏོ་མན་གྱི་ཨ་ནི་ཅིག་ག་སོ་རེད་ས་ཆ་དེ་ལ་དབང་བསྒྱུར་བྱས་བྱས། ད་ལོ་མང་པོ་འགྲོ་ཡོད་དུས་ཙམ་པ་ཡ་དེ་ས་ཆ་ད་ལྟ་པེ་ལེ་སི་ཐན་ལབ་ཡ་དེ་ད་ཅིག་ལོ་རྒྱུས་དཔེ་རྙིང་པ་དེ་འདྲ་ཅིག་ཡེ་ཤུ་གི་སྟོན་པ་མ་འཁྲུངས་གོང་འགྲོ་དང་དེ་འདྲ་སྐད་ཆ་བཤད་པ་ཡིན་ན། ཨ་ནི་དེ་དངོས་གནས་ཁོ་རང་ཇིའུ་གི་ས་ཆ་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ལས་ད་ཅིག་ག་ལེ་ག་ལེ་མར་འགྲོ་བྱས་ད་ང་ཚོ་གི་ཅིག་དུ་ལྟ་བ་ཡིན་ན་དེ་ཨ་ནི་ཅིག་ག་སོ་རེད་ད་ཁ་ཆེ་གི་ས་ཆ་པེ་ལེ་སི་ཐན་གི་ས་ཆ་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་ཅིག་ག་སོ་རེད། རྒྱལ་རྒྱུད་མང་པོ་ཅིག་གིས་ག་སོ་རེད་ས་ཆ་དེ་ལ་དབང་བསྒྱུར་བྱས་འདུག་བ། དབང་བསྒྱུར་བྱེད་དུས་ཙམ་པ་ཡ་ཨ་ནི་ཇིའུ་གི་མི་དེ་ཚོ་ཨ་ནི་ཅིག་ག་སོ་ས་ཆ་དེ་ལ་བསྡད་མ་ཐུབ་ཡ་བྱས་མང་པོ་ཅིག་ཨ་ནི་ཅིག་བཙན་འཛུལ་དེ་འདྲ་མང་པོ་བྱས་པ་ལ་བརྟེན་ནས་ཨ་ནི་ཅིག་ས་ཆ་གོ་བ་ག་ས་ལ་འཐོར་འགྲོ་ཡ་ཅིག་རེད་བ། གནས་སྟངས་དེ་འདྲ་རེད། དེ་ནས་ཨ་ནི་དམག་ཆེན་དང་པོ་འགོ་བཙུགས་རེད་བ། ད་དམག་ཆེན་དང་པོ་ཨ་ནི་ཅིག་ཕྱོགས་ཁག་གཉིས་རུ་ཆགས་བསྡད་ཡོད་རེད། དབྱིན་ཇི་དང་ཧྥ་རན་སི་དང་དེ་ནས་ཨ་རི་དང་ཁོ་རང་ཚོ་ཡང་ཕྱོགས་ཁག་ཅིག་བྱས། ཕར་ཕྱོགས་ས་དེ་ལ་ཡ་ད་ལྟ་ཨོ་ཏོ་མན་གྱི་རྒྱལ་རྒྱུད་ཅིག་ཡོད་རེད་བ། འདི་དང་ཨ་ནི་ཅིག་ད་ལྟ་འཇར་མན་གྱི་རྒྱལ་རྒྱུད་ཡོད་རེད་བ། ཁོ་རང་གཉིས་མཉམ་རུབ་བྱས་བྱས་ཨ་ནི་ཅིག་ག་སོ་རེད་ད་དམག་རྒྱག་བསྡད་ཡོད་རེད་བ། ད་དེ་དུས་ཙམ་པ་ཡ་ཅིག་ག་སོ་རེད་ཨོ་ཏོ་མན་གྱི་རྒྱལ་རྒྱུད་དེ་དཔེ་སྟོབས་ཤུགས་ཆེན་པོ་བྱས་ས་ཆ་དཔེ་ཆེན་པོ་དབང་བསྒྱུར་བྱས་ཡོད་རེད་བ། ད་ནང་བཞིན་ཨ་ནི་འཇར་མན་གྱི་རྒྱལ་རྒྱུད་དེ་དཔེ་སྟོབས་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཡ་དབྱིན་ཇི་དང་ཨ་ནི་ཅིག་ཧྥ་རན་སི་དང་ཁོ་ཚོས་གླགས་འཁེལ་གྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ཡ་གླགས་འཁེལ་གྱི་མེད་དུས་ཙམ་པ་ཡ་ད་དབྱིན་ཇི་གིས་ཅིག་ག་སོ་རེད་ད་ཅིག་ཁྲ་མ་ཁྲ་བས་ཅིག་རེད་བ། མ་རབས་བྱས་བྱས་ཨ་ནི་ཅིག་ག་སོ་རེད། ཨོ་ཏོ་མན་རྒྱལ་རྒྱུད་དེ་སྟོབས་ཤུགས་ཆེན་པོ་ཡོད་དུས་ཙམ་པ་ཨོ་ཏོ་མན་རྒྱལ་རྒྱུད་དེ་འོག་ལ་ཡ་ད་ཁ་ཆེ་གི་རྒྱལ་ཁབ་ཨ་རབ་རྒྱལ་ཁབ་མང་པོ་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ཁོ་རང་ཚོ་ལ་ཡ་ཨ་ནི་ཅིག་ག་སོ་རེད། གལ་སྲིད་ཨ་ནི་ཨོ་ཏོ་མན་ཨེམ་པ་ཡར་དེ་ལ་ཡ་ཕར་རྒོལ་བྱས་པ་ཡིན་ན་ནང་ལོགས་ནས་ཨ་ནི་ཅིག་ག་སོ་རེད་གྱེན་ལངས་བྱས་བྱས་ཨ་ནི་ཨོ་ཏོ་མན་ཨེམ་པ་ཡར་དེ་ཅིག་རྒྱལ་རྒྱུད་དེ་མར་ཕམ་པར་བཟོས་པ་ཡིན་ན་ཨ་ནི་ཅིག་ཨ་རབ་རྒྱལ་ཁབ་དེ་ཚོ་ལ་ཡ་ཅིག་ག་སོ་རེད་རང་བཙན་སྤྲད་ཀྱི་ཡིན། རོ། རང་དབང་སྤྲད་ཀྱི་ཡིན་ལབ་ནས་དེ་འདྲ་གི་ཨ་ནི་ཁོ་རང་ཚོ་གིས་ཁས་ལེན་བྱས་ཡོད་རེད། དེའི་ནང་ལོགས་ནས་ཨ་ནི་ཤེ་རབ་ཧུ་སིན་ལབ་ཡ་གི་ད་ལྟ་ཁ་ཆེ་གི་ཨ་ནི་འགོ་ཁྲིད་ཅིག་ཆགས་བསྡད་ཡོད་རེད། ད་ཁོ་རང་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ད་ལྟ་ཁ་ཆེ་གི་ཨ་ནི་ད་ལྟ་པྲོ་ཕེཊ་མོ་ཧ་མད་ལབ་ཡོད་དོ། པྲོ་ཕེཊ་མོ་ཧ་མད་ལབ་དུས་ཙམ་པ་ཁོ་རང་ཚོ་གི་ད་Messenger of God ལྷའི་གི་ཕོ་ཉ་འདྲ་བོ་ཅིག་བྱུང་ཡོད་རེད་བ། ཁོ་རང་ཚོ་ལ་ཡ་འདི་གི་ཨ་ནི་ཅིག་ག་སོ་རེད་མི་རྒྱུད་འདྲ་བོ་ཅིག་ཆགས་ཀྱི་འདུག་བ་ཁོ་རང་། ད་འདུག་བ། དེ་ཡིན་དུས་ཙམ་པ་ཁོ་རང་ཨ་ནི་ཅིག་ག་སོ་རེད། ཁ་ཆེ་གི་ཨ་ནི་ཅིག་མི་མང་གི་ཅིག་སྤྱི་ཚོགས་ཀྱི་ཁྲོད་ལ་ཡ་ད་ཅིག་དབང་ཐང་ཆེན་པོ་དེ་འདྲ་ཅིག་ཆགས་ཀྱི་འདུག་དེ་ཡིན་དུས་ཙམ་པ་ཡ་ཁོ་རང་གིས་ག་རེ་ལབ་པ་དེ་ཨ་ནི་ཅིག་མི་མང་དེ་ཚོས་ཨ་རབ་ཀྱི་མི་མང་དེ་ཚོས་ཤར་བསྐྱོད་བྱེད་ཡ་ཅིག་རེད་བ། དེ་འདྲ་གི་གནས་སྟངས་ཅིག་རེད། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཤ་རབ་ཧུ་སིན་ལབ་ཡ་དེ་དང་ཨ་ནི་ཅིག་དབྱིན་ཇི་གི་ཅིག་ག་སོ་རེད། ཅིག་དེ་འདྲའི་དམག་དཔོན་དེ་འདྲ་ཡོད་རེད་བ། དམག་དཔོན་དེ་འདྲ་ཕར་ཚུར་ཨ་ནི་ཅིག་གསང་བ་གི་ཡི་གེ་རེ་རུ་བཏང་འདྲ་བྱས་བྱས། མཐའ་མ་དེ་ལ་ཡ་ཨ་ནི་ཅིག་ག་སོ་རེད་ཨོ་ཏོ་མན་ཨེམ་པ་ཡར་ལ་ཅིག་ནང་ལོགས་ནས་དམག་རྒྱབ་དང་ད་ཞིག་ཕྱི་ལོགས་དབྱིན་ཇི་གིས་དམག་རྒྱབ་བྱས་བྱས་མཐའ་མ་དེ་ལ་ཨོ་ཏོ་མན་ཨེམ་པ་ཡར་དེ་མར་ཉམས་རྒུད་ཆགས་ཡ་ཅིག་རེད་བ། ད་དབྱིན་ཇི་གིས་ག་སོ་རེད་ཁྲ་མ་འཁྲབ་བྱས་མགོ་བདེ་བོ་འཁྲབ་བྱས་ཨ་ནི་ཅིག་ག་སོ་རེད་ཁ་ཆེ་གི་རྒྱལ་ཁབ་ཨ་རབ་དེ་ཚོ་ལ་ཨ་ནི་རང་བཙན་སྤྲད་ཀྱི་ཡིན་ལབ་ནས་ཁས་ལེན་ཅིག་བྱས། དེ་ནས་ཧྥ་རན་སི་རེད་བ། ཧྥ་རན་སི་ལ་ཡ་ཨ་ནི་ཅིག་ཧྥ་རན་ཆི་དེ་ཚོ་ལ་ཡ་ཨ་ནི་ཁོ་རང་ཚོ་གིས་ཨ་ནི་ཅིག་ག་སོ་རེད་དེ་དམག་དེ་ཚར་བ་ཡིན་ན་ཁྱེད་རང་ཚོ་ལ་ཨ་ནི་ས་ཆ་དེ་དང་དེ་སྤྲད་ཀྱི་ཡིན་ལབ་ནས་ཡ་ཁས་ལེན་ཅིག་བྱས། གསུམ་པ་དེ་ལ་ཡ་ས་ཆ་ཅིག་ཨ་ནི་ཇིའུ་རང་ལ་ཡ་ཨ་ནི་ཅིག་ས་ཆ་ཅིག་སྤྲད་ཀྱི་ཡིན་ལབ་ནས་དེ་འདྲའི་ཁོ་རང་ཚོ་གིས་ཁས་ལེན་བྱས་འདུག་བ། ད་འདི་ལ་ཡ་ཅིག་ག་སོ་རེད་འདི་གི་ད་ཅིག་བསམ་ཚུལ་ལབ་ན་འགྲིག་གི་འདུག་འདི་གི་ད་ལྟ་བ་ལབ་ན་འགྲིག་གི་འདུག་འདི་ཨ་ནི་ཅིག་དང་པོ་གསར་གཏོད་བྱེད་མཁན་ཅིག་རེད་བ། དང་པོ་གསར་གཏོད་བྱེད་མཁན་དེ་ཐིའུ་ཌོར་ཧར་ཙལ་ལབ་ཡ་གི་ད་མི་ཅིག་བྱུང་ཤག་ད་ཁོ་རང་འདྲ་བོ་ཡིན་ན་ཇིའུ་མ་རེད་རེད་བ། ཁོ་རང་ཇིའུ་མ་རེད་དེ་ཡིན་པ་ཡིན་ན་ལས་ད་ཁོ་རང་ཨོ་སི་ཀྲི་ཡ་ནས་རེད་ཤག་ཡིན་ནའི་ཁོ་རང་ཇིའུ་མ་རེད་ཤག་ཡིན་པ་ནི་ཁོས་ཀྱི་ལྟ་བ་དེ་ག་རེ་ལབ་པ་ཡིན་ན་ཨ་ནི་ཇིའུ་མི་རིགས་ལ་ཡ་ཨ་ནི་ཅིག་ལོ་རྒྱུས་ཀྱི་ཐོག་ནས་མར་འདུག་ལྟ་བ་ཡིན་ན་ཨ་ནི་ཁོ་རང་ཚོ་ཨ་ནི་ཨི་ཟི་རལ་དང་ད་ལྟ་པེ་ལེ་སི་ཐན་གྱི་ས་ཆ་དེ་ལ་ཡ་ཁོ་རང་ཚོ་སྔོན་མ་ཨི་ཟི་རལ་ལ་ནི་ཨ་ནི་ཁོ་རང་ཚོ་རྒྱལ་རྒྱུད་རྒྱལ་ཁབ་འདྲ་བོ་ཅིག་ཡོད་པ་བྱས། འདི་རྗེས་ལ་ཡ་ཨ་ནི་ལོ་རྒྱུས་ཀྱི་ཨ་ནི་ཅིག་ག་ཚོད་རེད་ཁྲོད་ལ་ཡ་ཁོ་རང་ཚོ་གི་ས་ཆ་དེ་ལ་ད་ཅིག་རྒྱལ་ཁབ་དེ་འདྲ་མང་པོ་གི་དབང་བསྒྱུར་བྱས་བྱས་ཨ་ནི་མཐའ་མ་དེ་ལ་ཁོ་རང་ཚོ་ཨ་ནི་ས་ཆ་ག་བ་ག་ས་ལ་ཨ་ནི་ཅིག་བཙན་བྱོལ་འགྲོ་དགོས་ཡ་འདྲ་བོ་དང་དེ་འདྲ་ཆགས་བྱས་ཇིའུ་མི་རིགས་ལ་ཡ་དེ་ག་བ་ག་ས་འཐོར་བསྡད་ཡོད་རེད་བ། དེ་ཡིན་དུས་འཐོར་བསྡད་དུས་ཙམ་པ་ས་ཆ་ག་བ་ཡིན་པ་ཡིན་ན་ལས་ཇིའུ་ལ་ཡ་ཅིག་བརྙས་བཅོས་བྱས་བྱས་ཇིའུ་ལ་ཡ་མཐོང་ཆུང་བྱས་བྱས། ཇིའུ་ལ་ཡ་ཁྱད་གསོད་བྱས་བྱས་དེ་འདྲ་བྱས་ནས་ཨ་ནི་ཅིག་ག་སོ་དེ་འདྲ་གི་ད་ལམ་སྲོལ་འདྲ་བོ་ཅིག་རྒྱལ་ཁབ་ག་བ་ག་ས་ཡོ་རོབ་དང་ད་དོ་བ་ག་བ་ག་ས་ལ་དེ་འདྲའི་གནས་ཚུལ་མང་པོ་བྱུང་ཡོད། ད་དཔེར་ན་ཆ་བཞག་ན་ཇིའུ་ལབ་ཡ་དེ་ཨ་ནི་ཅིག་ག་སོ་རེད། ཡེ་ཤུ་གི་སྟོན་པ་རེད་ཟེར་མཁན་དེ་ད་རོ་མན་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ལས་རོ་མན་གྱི་རྒྱབ་ལོགས་ལ་ཡ་ཅིག་གནོན་ཤུགས་སྤྲད་མཁན་དང་ཇུས་གཏད་མཁན་འདྲ་བོ་དེ་ཇིའུ་རེད་ལབ་ནས་ཡང་དེ་འདྲ་གི་གནས་ཚུལ་དེ་འདྲ་ཁྱབ་བྱས། ད་ནང་བཞིན་ཡང་ཡོ་རོབ་ནང་ལོགས་ལ་ཡ་Black Death་ལབ་ནས་ན་ཚ་ཅིག་འགོས་ནད་ན་ཚ་དཔེ་ཤུགས་ཆེན་པོ་ཅིག་བྱུང་ཡོད་རེད། དེ་བྱུང་བྱས་ཨ་ནི་ཡོ་རོབ་ཀྱི་མི་མང་པོ་ཨ་ནི་གྲོངས་ཡ་འགྲོ་ཡོད་རེད་བ། དེ་འདྲ་གི་གནས་སྟངས་དེ་འདྲ་ཆགས་རེད། དེ་ཡང་ཅིག་ག་སོ་རེད། ཇིའུ་མི་རིགས་ཀྱི་ཨ་ནི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བྱུང་རེད་ལབ་ནས་དེ་འདྲ་གི་ཡང་ཁོང་ཚོ་ལ་ཡ་ལན་སྤྲད་བྱས། ད་མདོར་ན་ཁོང་ཚོ་ལོ་རྒྱུས་ནང་ལོགས་ལ་ཡ་ཅིག་ག་སོ་རེད། ད་དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད་བ། ཅིག་དབྱེ་འབྱེད་འདྲ་བོ་བྱས་བྱས་དཀའ་ངལ་མང་པོ་འཕྲད་ཡོད་རེད། དེ་ཡིན་དུས་ཐིའུ་ཌོར་ཧར་ཙལ་གྱི་ཨ་ནི་ཅིག་ག་སོ་རེད། ད་ལྟ་ཧྥ་རན་སི་འདུག་བ། ཧྥ་རན་སི་གི་ནང་ལོགས་ལ་ཡ་ཨ་ནི་ཅིག་ཧྥ་རན་སི་གི་ཇེ་ནེ་རལ་རེད་བ། ཧྥ་རན་སི་གི་ཨ་ནི་ཅིག་ནང་ལོགས་ལ་ཡ་དམག་དཔོན་ཅིག་འདུག་བ། དམག་དཔོན་དེ་ཁོ་རང་ཇིའུ་རེད་འདུག་བ། ཡིན་པ་ནི་ལ་ད་ཅིག་ཁོ་རང་ཇིའུ་ཡིན་པ་ལ་བརྟེན་ནས་ ཁོ་རང་ཨ་ནི་ནག་ཉེས་མེད་པ་ཡིན་པ་ནས་ཇིའུ་ཡིན་པ་ལ་བརྟེན་ནས་ཨ་ནི་ཅིག་ནག་ཉེས་དེ་འདྲས་ཅིག་བཟོས་བྱས་ཁོ་རང་ལ་ཡ་ནག་ཉེས་ཕོག་བྱས་ཨ་ནི་མཐའ་མ་དེ་ལ་ཁོ་རང་ཨ་ནི་ཅིག་ཉེས་པ་ཕོག་ཡ་འགྲོ་ཡོད་རེད་བ། དེ་འདྲས་ཀྱི་གནས་སྟངས་ཅིག་ལྷག་འདུག་བ། འདི་ནི་ཐིའུ་ཌོར་ཧར་ཙལ་གྱིས་ཁོ་རང་ཇིའུ་མ་རེད་དེ་ཡིན་པ་ནི་ལ་ཁོ་རང་གིས་གཟིགས་བྱས་དེ་ནི་སེམས་ནང་ལོགས་ལ་ཨ་ཙི་ད་ཇིའུ་མི་རིགས་ལ་ཡ་དེ་ལོ་རྒྱུས་ནང་ལོགས་ལ་དཀའ་ངལ་དེ་འདྲ་མང་པོ་འཕྲད་ཤག་ད་དཔེར་ན་རྒྱལ་ཁབ་ཅིག་ལ་བསྡད་པ་ཡིན་ན་རྒྱལ་ཁབ་དེ་གས་ནི་ཇིའུ་མི་རིགས་ལ་བརྙས་བཅོས་བྱེད་ཀྱི་ཡོད་ན། ཨ་ནི་ཅིག་རྒྱལ་ཁབ་གཞན་པ་ལ་ཡ་བཙན་བྱོལ་འགྲོ་ཡ་ཅིག་ཡོད་རེད་བ། རྒྱལ་ཁབ་གཞན་པ་ལ་བཙན་བྱོལ་འགྲོ་ཡ་ན་ཡང་རྒྱལ་ཁབ་གཞན་པ་དེ་ཡང་ག་ལེ་ག་ལེ་ཁོ་རང་ཚོ་ལ་ཡང་བརྙས་བཅོས་བྱེད་ཡ་རེད་བ། དེ་འདྲས་ཀྱི་གནས་སྟངས་མང་པོ་ཅིག་ལྷག་ཤག་དེ་ཡིན་དུས་ཙམ་པ་ཡ་བཙན་བྱོལ་འགྲོ་ཡ་དེ་རྒྱལ་ཁབ་གཅིག་ནས་གཅིག་ལ་བཙན་བྱོལ་འགྲོ་ཡ་དེ་ཨ་ནི་ཐབས་ལམ་ཅིག་ག་ཚོད་རེད། ཡག་ཤོས་དེ་མ་རེད་ཤག་ད་དེ་ཡིན་དུས་ཙམ་པ་ད་དེ་ལ་ཡ་ཐབས་ལམ་བརྟན་ཤོས་དེ་ག་རེ་འདུག་ལབ་པ་ཡིན་ན་ཇིའུ་ཁོ་རང་ཚང་མ་ལོ་ལ་ཡ་ཁ་ཚང་གི་ཨ་ནི་ཅིག་རྒྱལ་ཁབ་ས་ཆ་དེ་འདྲས་ཅིག་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ལབ་ནས་ཨ་ནི། ད་དེ་འདྲས་བྱས་བྱས་ག་ཚོད་རེད་ད། ཅིག་ཡོ་རོབ་ཡིན་ན་རེད་དེ་འདྲའི་ལོ་རྒྱུས་ནང་ལོགས་ལ་ཡ་ཨ་ནི་ཅིག་ཇིའུ་ལ་དབྱེ་འབྱེད་དེ་འདྲས་བྱས་ཡོད་རེད་བ། ད་དེ་ལ་ཡ་ཨིན་ཇིའི་ཐོག་ནས་ཨེན་ཊི་སེ་མི་ཊི་ཛམ་ལབ་འདུག་རེད་བ། ཐིའུ་ཌོར་ཧར་ཙལ་གྱིས་ཨ་ནི་ཅིག་ག་ཚོད་རེད་དེ་ལྟ་བ་ཅིག་ཡོད་རེད་བ། ཅིག་ག་ཚོད་རེད་ཇིའུ་མི་རིགས་ལ་ཡ་རྒྱལ་ཁབ་ལོགས་ཀ་ཅིག་ཁ་ཚང་ཅིག་དགོས་འདུག་ལབ་ཡ་གི་ལྟ་བ་ཅིག་ཡོད་རེད་བ། དེ་ལ་ཡ་ཨ་ནི་ཛའི་ནི་ཛམ་ལབ་འདུག་བ། ཛའི་ནི་ཛམ་ལབ་དུས་ཨ་ནི་འདི་གི་ལྟ་བ་ཟིན་མཁན་དེ་ལ་ཛའི་ནིསི་ཊི་ལབ་འདུག་བ། ལས་ད་འདི་ལ་ཡ་ཨ་ནི་ཅིག་ག་ཚོད་རེད་རྒྱབ་སྐྱོར་སྤྲད་མཁན་ཇིའུ་མང་པོ་ཡོད་རེད་བ། ཡིན་པ་ཡིན་ན་འདི་ལ་ཡ་ཅིག་ག་ཚོད་རེད་ཇིའུ་ཡིན་པ་ཨ་ནི་ད་ལྟ་ཡང་ཅིག་ཨ་རི་དང་འདུག་བ་བསྡད་མཁན་དེ་འདྲས་ཡོད་རེད། ཁོ་རང་ཚོ་འདྲ་ཆ་བཞག་པ་ཡིན་ན་ཨ་ནི་ཅིག་ག་ཚོད་རེད་ཇིའུ་ལ་ཡ་ཁ་ཚང་གི་རྒྱལ་ཁབ་དེ་འདྲས་ཛའི་ནིསི་ཊི་ལབ་འདུག་བ། དེ་འདྲས་ཛའི་ནི་ཛམ་ལབ་དེ་ཡག་པོ་མ་རེད། རེད་བ། ཇིའུ་ལ་ཡ་ཁ་ཚང་གི་ཨ་ནི་ཅིག་ག་ཚོད་རེད་ལོགས་ཀ་གི་རྒྱལ་ཁབ་ཅིག་དགོས་ཡ་འགྲོ་མི་འདུག་དེ་ནི་ཁྲིམས་འགལ་རེད། འདི་དྲང་པོ་མ་རེད་ལབ་ནས་དེ་འདྲས་ཀྱི་ཡང་ཅིག་ཇིའུ་ཡིན་པ་གང་ཞིག་ལ་ཡ་ཨ་ནི་ཅིག་ཇིའུ་ལ་རྒྱལ་ཁབ་ལོགས་ཀ་ཅིག་དགོས་འདུག་ལབ་ཡ་གི་ཅིག་ག་ཚོད་རེད་ཆབ་སྲིད་ཀྱི་ལྟ་བ་འགྲོ་ཡོད་ན་རེད། འདི་ལམ་སྲོལ་དེ་ལ་ཡ་དགག་པ་རྒྱག་མཁན་དེ་འདྲས་མང་པོ་ཡོད་རེད། ད་འདི་རྗེས་ལ་ཡ་དམག་ཆེན་དང་པོ་དམག་ཚར་བ་དམག་ཚར་བྱས། ད་ཨ་རབ་རྒྱལ་ཁབ་ལ་ཡ་ཅིག་རང་བཙན་སྤྲད་དགོས་ལབ་ནས་དེ་འདྲས་ཁས་ལེན་ཅིག་བྱས་ཡོད་རེད་བ། ཡིན་པ་ཡིན་ན་ལ་པེ་ལེ་སི་ཐན་གྱི་ས་ཆ་དེ་ཁོ་རང་གིས་རང་བཙན་སྤྲད་ཡ་ཚབ་ལ་ཡ་ཨ་ནི་ཅིག་ཇིའུ་མི་རིགས་ཨ་ནི་ཅིག་ག་ཚོད་རེད་དེ་འདྲས་ཨ་ནི་ཅིག་སྤོ་འགོ་བཙུགས་ད། སྤོ་འགོ་བཙུགས་བྱས་ཨ་ནི། ད་དེ་ག་འདྲ་ཆགས་ལབ་ན་ཨིན་ཇི་གིས་ཁོ་རང་ཚོ་ལ་མགོ་སྐོར་བཏང་འདྲ་ཆགས་རེད་བ། དེ་ཡིན་དུས་ཙམ་པ་ཡ། ཅིག་རྒྱལ་ཁབ་ཅིག་ག་ཚོད་རེད་ཨོ་ཊོ་མན་རྒྱལ་རྒྱུད་ནས་མར་ཐར་རེད་དེ་ཡིན་པ་ཡིན་ན་ཨིན་ཇི་གིས་ཁས་ལེན་བྱས་པ་གཞི་བཟུང་སྤྲད་ཡོད་མ་རེད། དེ་སྤྲད་པ་ད་ཕར་བཞག་ད་སོ་སོའི་གི་རྒྱལ་ཁབ་སོ་སོའི་གི་ས་ཆ་དེ་ཨ་ནི་མི་གཞན་པ་ལ་ཡ་ཨ་ནི་ཅིག་སྤྲད་ཡ་ཅིག་རེད་བ། དེ་ནས་ཨ་ནི་ག་ལེ་ག་ལེ་དམག་ཆེན་གཉིས་པ་བྱུང་རེད་བ། དམག་ཆེན་གཉིས་པ་བྱུང་དུས་ད་དམག་ཆེན་གཉིས་པ་ལ་དེ་ཁྱེད་རང་ཚོས་ཧ་གོ་རེད་བ། ད་ལྟ་དེ་ཧི་ཏི་ལར་གྱིས་ཨ་ནི་ཅིག་ཇིའུ་མི་རིགས་ལ་ཡ་དེ་ཨ་ནི་དམག་ཆེན་དང་པོ་སྐབས་སུ་ད་ང་ཚོ་དམག་ཤོར་དགོས་ཡ་རྒྱུ་མཚན་གཙོ་བོ་དེ་ཨ་ནི་ཇིའུ་ལ་བརྟེན་ནས་བྱུང་རེད། རེད་བ། ཇིའུ་མི་རིགས་ཨ་ནི་ཧམ་པ་ཚ་བོ་བྱས་བྱས་རྒྱལ་བཙོང་པ་རེད། ཁོ་ཚོས་ཀྱིས་དེ་འདྲ་བྱས་པ་ལ་བརྟེན་ནས་དམག་ཆེན་དང་པོ་དེ་ང་ཚོས་ད་ཅིག་དམག་ཤོར་རེད། དེ་མ་ཟད་ཨ་ནི་ཇིའུ་མི་རིགས་མང་པོ་ཅིག་ཨ་ནི་ཁོ་རང་གིས་ཅིག་བསད་ཡོད་རེད་བ། ད་བསད་སྟངས་འདྲ་མི་འདྲ་གེས་ཆེན་པོ་ལབ་ནས་ད་དུག་རླུང་བཏང་སྟེ་བསད་ཡ་འདྲ་བོ་དང་དེ་ནས་ད་ཅིག་དེ་འདྲ་མང་པོ་བྱུང་ཡོད་རེད་བ། དེ་ཡིན་དུས་ཙམ་པ་གནས་སྟངས་འདི་ལ་བརྟེན་ནས་ཨ་ནི་འཇར་མ་ནི་ནང་ལོགས་ལ་ཡ་ཨ་ནི་གནས་ཚུལ་དེ་འདྲའི་ཇིའུ་མི་རིགས་ལ་ཡ་ཨ་ནི་ཅིག་བརྙས་བཅོས་འདྲ་བོ་དང་ཇིའུ་མི་རིགས་མང་པོ་བསད་ཡོད་རེད་བ། འདི་ལ་བརྟེན་ནས་ཇིའུ་མི་རིགས་མང་པོ་ཅིག་ཡང་ཨ་རི་དང་དུ་བ་མང་པོ་བྲོས་ཡོད་རེད། དམག་ཆེན་གཉིས་པ་ལ་བརྟེན་ནས་ཨ་ནི་ཇིའུ་མི་རིགས་ཨ་ནི་ཅིག་ག་ཚོད་རེད་པེ་ལེ་སི་ཐན་ལ་ཡོང་ཡ་ཅིག་ཡོད་རེད་བ། འདི་མི་འབོར་འདི་རྦད་ཁོ་ར་ཚད་ལས་བརྒལ་ཡོད་རེད། དེ་ནས་ག་ལེ་ག་ལེ་ཇིའུ་དང་ཨ་ནི་ཅིག་ག་ཚོད་རེད། དེ་པེ་ལེ་སི་ཐན་གྱི་ཁ་ཆེ་དེ་ཚོ་བར་ལ་ཡ་ཅིག་ནང་འཁྲུག་དེ་འདྲ་སི་ཝིལ་ཝར་དེ་འདྲ་རྙོག་དྲ་ཕར་ཚུར་བྱུང་འདུག་བ། དེ་འདྲའི་གནས་ཚུལ་བྱུང་དུས་ཙམ་པ་ཡ་ཨ་ནི། དེ་དུས་དབྱིན་ཇི་གིས་ད་ས་ཆ་དེ་དབང་སྒྱུར་བྱས་བསྡད་ཡོད་རེད་བ། དེ་ཡིན་དུས་དབྱིན་ཇི་གིས་ཨ་ནི་ཅིག་ག་ཚོད་རེད་ད། ད་ཕར་ཕྱོགས་ས་དེ་ཁོ་རང་ཚོ་དམག་ཆེན་གཉིས་པ་དམག་རྒྱག་བསྡད་ཡོད་རེད་བ། དམག་ཆེན་གཉིས་པ་དམག་རྒྱག་དུས་ཙམ་པ་ཁོ་རང་ཚོ་ལ་ཡ་གྱོང་གུད་འདྲ་བོ་དེ་འདྲ་ཆེན་པོ་ཕོག་ཡོད་རེད་བ། དེ་ཡིན་དུས་ཕ་གིར་དམག་རྒྱག་གི་རྒྱག་གི་ལ་ཨ་ནི་ཅིག་དེ་ནང་ལོགས་ཀྱི་ད་ལྟ་ཇིའུ་དང་པེ་ལེ་སི་ཐན་གྱི་ཅིག་རྙོག་དྲ་དེ་ལ་ཡ་ཅིག་ག་ཚོད་རེད་དེ་འདྲ་ཨབ་སུ་མ་འདུག་བ་བྱས་ཨ་ནི་དེ་གི་ཅིག་རྙོག་དྲ་བྱུང་རེད་བ། དེ་ཕ་གིར་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ལ་ཡ་རྩིས་སྤྲད་འདུག་བ། ཨ་ནི་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཅིག་ག་ཚོད་རེད་ད་ལྟ་ཨི་ཟི་རལ་དང་ད་ལྟ་པེ་ལེ་སི་ཐན་ཅིག་ཡོད་རེད་བ། དེ་གིས་ཨ་ནི་ཅིག་ག་ཚོད་རེད་ས་ཆ་དེ་ཁོ་རང་ཚོ་གིས་བགོ་བཤའ་རྒྱག་འདུག་བ། བགོ་བཤའ་རྒྱག་རྒྱུ་དེ་ལ་ཡ་ཨ་ནི་ཨི་ཟི་རལ་གྱིས་ད་འདོད་པ་ཁེངས་ཀྱི་འདུག་ལབ་ཡོད་རེད། ཡིན་པ་ཡིན་ན་ལས་ཨ་ནི་ཅིག་ག་ཚོད་རེད། པེ་ལེ་སི་ཐན་གྱི་ད་ཁ་ཆེ་དེ་ཚོས་ཅིག་ག་ཚོད་རེད་དེ་འདོད་པ་ཁེངས་ཀྱི་མི་འདུག་ལབ་ཡོད་རེད། གང་ཡིན་ཟེར་ན། ས་ཆ་གི་ཨ་ནི་ཅིག་ག་ཚོད་རེད་པེ་ལེ་སི་ཐན་དེ་བརྒྱ་ཆ་མང་བ་ཡོད་རེད་བ། བརྒྱ་ཆ་མང་བ་དེ་ལ་ས་ཆ་ཆུང་བ་སྤྲད། ཇིའུ་མི་རིགས་ཉུང་བ་ཡོད་རེད། མི་ཉུང་བ་ཡིན་པ་ཡིན་ན་ས་ཆ་ཆེ་བ་སྤྲད་ཡོད་རེད་བ། དེ་ཨ་ནི་དྲང་པོ་མ་རེད་ལབ་ནས་ཁོ་རང་ཚོ་གིས་ཨ་ནི་དེ་འདྲ་བྱས་བྱས་ཨ་ནི་དགག་པ་རྒྱག་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཅིག་ག་ཚོད་རེད། པེ་ལེ་སི་ཐན་གྱི་ཉེ་འཁོར་ལ་ཡོད་རྒྱུ་གི་ཨ་ནི་ཅིག་ག་ཚོད་རེད་ད་ལྟ་ཨ་རབ་ཀྱི་རྒྱལ་ཁབ་ཡོད་རེད་བ། དེ་ཚོ་ཨ་ནི་ཅིག་མཉམ་རུབ་བྱས་བྱས་ཨ་ནི་ཅིག་ཨི་ཟི་རལ་ལ་དམག་རྒྱག་ཡ་ཅིག་ཡོད་རེད་བ། ཨི་ཟི་རལ་ལ་དམག་རྒྱག་དུས་ཙམ་པ་ཡ་ཨ་ནི་ཁོ་རང་ཚོ་གི་ད་ཅིག་དམིགས་ཡུལ་དེ་ཨ་ནི་ཅིག་ཨི་ཟི་རལ་དེ་རྦད་ཁོ་རང་རྩ་མེད་བཏང་ཡ་ཅིག་ཡོད་རེད་བ། དེ་རེད་དེ་ཡིན་པ་ཡིན་ན་ལས་དེ་ལྡོག་ཕྱོགས་ཆགས་བྱས་ཨ་ནི་ཨི་ཟི་རལ་གྱི་ཨ་ནི་ཅིག་ཁ་ཆེ་རྒྱལ་ཁབ་དེ་འདྲའི་ས་ཆ་དེ་འདྲ་མང་པོ་དབང་སྒྱུར་བྱས་ཡ་ཅིག་ཡོད་རེད་བ། དེ་འདྲའི་གནས་སྟངས་དེ་འདྲ་ཆགས་ཤག་ཇིའུ་མི་རིགས་ལ་དེ་ལ་ཁྱད་ཆོས་ག་རེ་ཡོད་ལབ་པ་ཡིན་ན། ཁོ་རང་ཚོ་ད་ལོ་རྒྱུས་ནང་ལ་དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད་བ། དཀའ་ངལ་མང་པོ་འཕྲད་དུས་མི་ལ་དེ་ལ་དཀའ་ངལ་འཕྲད་དུས་ཙམ་པ་དཔེ་ཅིག་ག་ཚོད་ནས་ཅིག་ཁོག་པ་ཆེན་པོ་དེ་འདྲ་ཆགས་འགྲོ་གི་འདུག་བ། དེ་ཡིན་དུས་ཙམ་པ་ཁོ་རང་ཚོ་ཇིའུ་མི་རིགས་ལ་དེ་ཁོག་པ་ཆེན་པོ་ཨ་ནི་ཅིག་སྟོབས་ཆེན་པོ་ཤུགས་ཆེན་པོ་དེ་ཡོད་རེད། ད་ནང་བཞིན་ཁོ་རང་ཚོ་ལོ་རྒྱུས་ཁྲོད་ལ་ཡ་ག་བ་ག་ས་བཙན་བྱོལ་འགྲོ་དགོས་ཡ་གནས་སྟངས་ཆགས་རེད། གནས་སྟངས་དེ་འདྲ་ཆགས་དུས་ཙམ་པ་བཙན་བྱོལ་འགྲོ་ས་གི་ས་ཆ་དེ་ལ་ཡ་སོ་སོ་གི་དཀའ་ལས་རྒྱག་བྱས། ས་ཆ་དེ་གི་རྒྱལ་ཁབ་ཀྱི་ཨ་ནི་ཅིག་ཆབ་སྲིད་དང་ཚོང་དང་དེ་འདྲ་སྒང་ལ་ཡ་ཅིག་ག་སོགས་རེད་ད། ཅིག་ཤུགས་རྐྱེན་སྤྲད་ཐུབ་མཁན་དེ་འདྲ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ད་དེ་འདྲའི་ཆགས་མཁན་ད་རྒྱལ་ཁབ་གཞན་པ་མི་མང་པོ་ཡོད་རེད་དེ། ཡིན་པ་ནི་ཇིའུ་མི་རིགས་དེ་ག་འདྲ་ཡོད་ལབ་ན། སོ་སོའི་དཀའ་ངལ་འཕྲད་དུས་ཙམ་པ་ཡ་སོ་སོའི་རྒྱལ་ཁབ་དང་ཅིག་མི་རིགས་ལ་ཡ་འགྲོ་ལ་ཞེན་ཁོག་ཡོད་པ་བྱས། དཀའ་ངལ་དེ་ལས་ཐར་བྱས་ཨ་ནི་སོ་སོ་ཅིག་མི་ཆེན་པོ་བྱས་ཚོང་པ་ཆེན་པོ་ཡོད་ན་རེད། ད་ནང་བཞིན་ཅིག་རྒྱལ་ཁབ་གཞན་པ་གི་ཆབ་སྲིད་ནང་ལོགས་ཀྱི་ཅིག་མི་ཅིག་ག་སོགས་རེད་མི་སྣ་གལ་ཆེན་པོ་དེ་འདྲ་ཆགས་པ་ཡིན་ན་ཡང་ཅིག་སོ་སོའི་རྒྱལ་ཁབ་དང་མི་རིགས་ལ་ཡ་འགྲོ་དོན་ཚོ་ལ་ད་འདོད་ཡིན་པ་ཡིན་ན་སོ་སོའི་བརྩེ་བ་དང་དེ་འདྲ་ཡོད་དུས་ཙམ་པ་ཡིན་དུས་ཙམ་པ་ནུས་ཤུགས་འདི་ལ་བརྟེན་ནས་ཨ་ནི་ཅིག་ག་སོགས་རེད། ཁོ་རང་ཚོ་ལ་ཡ་ཨ་རི་ཡིན་ན་འདྲ་འདུག་ཡོ་རོབ་ཡིན་ན་འདྲ་འདུག་ཨ་ནི་རྒྱལ་ཁབ་མང་པོ་ཅིག་གིས་ཨ་ནི་ཅིག་ག་སོགས་རེད་རྒྱབ་སྐྱོར་སྤྲད་ཅིག་དམག་གི་ཐོག་ནས་རྒྱབ་སྐྱོར་སྤྲད་ཡ་ན་འཕྲུལ་ཆས་ཐོག་ནས་རྒྱབ་སྐྱོར་སྤྲད་ཡ་ན་རེད། དེ་འདྲའི་རྒྱབ་སྐྱོར་སྤྲད་ཀྱི་ཡོད་རེད། ཇིའུ་གི་ག་སོགས་རེད་ད་ཚོང་པ་སྐད་གྲགས་ཆེན་པོ་དེ་འདྲ་ཡོད་རེད། ད་ནང་བཞིན་ཅིག་ཆབ་སྲིད་ཨ་ནི་ཅིག་ག་སོགས་རེད་ཤུགས་རྐྱེན་སྤྲད་ཐུབ་མཁན་དེ་འདྲའི་ཇིའུ་མང་པོ་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ཅིག་ག་སོགས་རེད་ཇིའུ་དང་ཨ་རི་དང་ཨ་ནི་ཅིག་འདི་ཚོ་དབྱེ་བ་ཕྱེ་ཡ་ཏོག་ཙམ་ཁག་པོ་ཡོད་རེད། དཔེར་ན་ཆ་བཞག་ན་ད་ང་ཚོ་གི་མི་སྣ་གལ་ཆེན་པོ་དེ་འདྲ་བྱུང་ཡོད་རེད་བ། དཔེར་ན་ཟེར་ན་ཨའིན་སི་ཊའིན་རེད་བ། ཚན་རིག་པ་ཨའིན་སི་ཊའིན་འདྲ་བོ་ཡིན་ན་ཇིའུ་ཆགས་བསྡད་ཡོད་རེད་བ། དམར་ཤོག་གི་ལྟ་བ་དང་པོ་འདི་བྱེད་མཁན་ཀརལ་མཱརྐ་སི་ཁོ་རང་ཡང་ཇིའུ་ཆགས་བསྡད་ཡོད་རེད་བ། ཨ་ནི་སིག་མོན་ཕྲོ་ཡིཌ་ད་ལྟ་ང་ཚོ་གི་ཀླད་པའི་བསམ་བློ་དང་དེ་འདྲའི་སྒང་གི་མཁས་དབང་དང་ Father of Psychology ལབ་ཡོད་དོ་བ། ཁོ་རང་ཡང་སིག་མོན་ཕྲོ་ཡིཌ་དེ་ཇིའུ་ཅིག་ཆགས་བསྡད་ཡོད་རེད། ད་ནང་བཞིན་རྐང་རྩེད་སྤོ་ལོ་རྩེད་མཁན་གྱི་ད་ལྟ་དེ་ཌེ་ཝིཌ་བེག་ཧམ་ལབ་ཡོད་དོ་སྐད་གྲགས་ཚ་བོ་ཡོད་རེད་བ། ཁོ་རང་ཡང་ཇིའུ་ཆགས་ཀྱི་འདུག་བ། ཨ་ནི་མཱརྐ་ཛུ་ཀར་བརྒ་ལ་ད་ལྟ་དེ་ངོ་དེབ་ཡོད་རེད་བ། ང་ཚོ་ཕེ་སི་བུག་དང་ཨིན་སི་ཊ་གྷ་རམ་གྱི་བདག་པོ་ཡོད་རེད་བ། ཁོ་རང་ཡང་ཨ་ནི་ཅིག་ཇིའུ་ཆགས་ཀྱི་འདུག་ད་ནང་བཞིན་ནིའུ་ཡོག་ཊའིམ་སི་ལབ་ནས་ཨ་ནི་ཚགས་ཤོག་འཛམ་གླིང་ནང་ལོགས་ལ་ཡང་ནིའུ་ཡོག་ཊའིམ་སི་ལབ་དུས་སྐད་གྲགས་ཚ་བོ་བརྩི་གི་ཡོད་རེད་བ། ཁོ་རང་གི་བདག་པོ་དེ་ཨ་ནི་ཅིག་ཇིའུ་ཆགས་བསྡད་འདུག་བ། ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་འདྲ་བོ་ཆ་བཞག་པ་ཡིན་ན་ཇིའུ་ཅིག་ཆགས་བསྡད་ཡོད་རེད་བ། ད་ཡིན་ངས་ག་ལོ་ངས་ཡིན་པ་ཡིན་ན་ད་ངས་ད་ལྟ་མིང་ཐོན་ས་འདི་ཚོ་གི་ཨ་ནི་ཅིག་ག་སོགས་རེད། ཨི་ཛི་རལ་ལ་རྒྱབ་སྐྱོར་སྤྲད་ཡ་ད་དེ་འདྲ་བྱེད་ཀྱི་ཡོད་རེད་ངས་ལབ་ཀྱི་ཡོད་མ་རེད། ད་ཡིན་པ་ནི་ངས་འགྲེལ་བཤད་ག་རེ་རྒྱག་ཡོད་ལབ་པ་ཡིན་ན། ཨ་ནི་འཛམ་གླིང་ནང་ལ་ཨ་ནི་ཇིའུ་དེ་ག་བ་ག་ས་ག་ཁྲམ་བསྡད་ཡོད་རེད། ཇིའུ་དེ་ག་བ་ཡིན་ན་ཨ་ནི་ཅིག་ག་སོགས་རེད་དཔལ་འབྱོར་ཡིན་ན་རེད་ཆབ་སྲིད་ཡིན་ན་རེད་དེ་འདྲའི་སྒང་ལ་ཤུགས་རྐྱེན་ཅིག་རྒྱལ་ཁབ་མང་པོའི་ནང་ལོགས་ལ་ཡང་ཤུགས་རྐྱེན་སྤྲད་ཐུབ་མཁན་གྱི་དེ་འདྲའི་གི་མི་གི་སློབ་སྦྱོང་ཡོད་རྒྱུ་ནུས་པ་ཡོད་རྒྱུ་དེ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཅིག་ག་སོགས་རེད། ཨི་ཛི་རལ་དང་ཨ་ནི་ཁ་ཆེ་བར་ལ་ད་ཨ་རབ་ཀྱི་རྒྱལ་ཁབ་དེ་ཚོ་བར་ལ་དམག་རྒྱག་རེད་བ། དམག་རྒྱག་བྱས་མཐའ་མ་དེ་ལ་ཨི་ཛི་རལ་རྒྱལ་ཁ་ཐོབ་རེད་བ། རྒྱལ་ཁ་ཐོབ་ཚར་བའི་རྗེས་ལ་ཡ་ཨ་ནི་ཨི་ཛི་རལ་གྱི་ཅིག་ག་སོགས་རེད་ད་ལྟ་པེ་ལི་སི་ཐན་གྱི་ད་ལྟ་དེའི་ནང་ལོགས་ལ་ཡོད་རྒྱུ་གི་ད་མི་མང་ལ་ར་ཁ་ཆེ་མི་མང་ལ་ཡ་དཔེ་གདུག་རྩུབ་བཏང་བྱས་རེད་བ། ཨ་ནི་ཅིག་པེ་ལི་སི་ཐན་གྱི་མི་མང་པོ་བསད་ཡོད་རེད་བ། ཡ་མནར་གཅོད་དེ་འདྲའི་ཚད་ལས་བརྒལ་བ་བཏང་དུས་ཙམ་པ་ཡ་ཨ་ནི་ཅིག་ཁ་པེ་ལི་སི་ཐན་གྱི་ཁ་ཆེ་མི་དེ་ཚོ་དཔེ་ཞེད་སྣང་བྱས་བྱས་ཨ་ནི་ཅིག་ཉེ་འཁོར་གྱི་ད་ཅིག་ཁ་ཆེ་རྒྱལ་ཁབ་ཨི་ཇིབ་དང་དེ་ཚོ་ལ་ཡ་ཅིག་བཙན་བྱོལ་འགྲོ་ཡ་ཅིག་རེད་བ། གནས་སྟངས་དེ་འདྲ་ལྷག་ཡོད། ཨི་ཛི་རལ་གྱི་ཁ་ཆེ་བ་ལབ་པ་ཡིན་ན་ཨ་ནི་ད་ལྟ་དེ་པེ་ལི་སི་ཐན་གྱི་ཁ་ཆེ་མི་མང་པོ་ཅིག་ཨ་ནི་ག་སོགས་རེད་ད་ཉེ་འཁོར་གྱི་ཅིག་རྒྱལ་ཁབ་དེ་ཚོ་བཙན་བྱོལ་འགྲོ་ཡོད་རེད་བ། དེ་ཚོ་ཚུར་ཡོང་བཅུག་གི་ཡོད་མ་རེད་ད། ད་ལྟ་ཡིན་ན་ཡང་ཁོང་ཚོ་གིས་ཨ་ནི་ཅིག་ག་སོགས་རེད་ཡོང་བཅུག་གི་ཡོད། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཅིག་ག་སོགས་རེད། ཁོ་རང་གི་ས་ཆ་དེ་ཚོ་བགོ་བཤའ་རྒྱག་སྟངས་འདུག་རྣམ་པ་ཚོས་ལྟ་བ་ཡིན་ན་ཨ་ནི་པེ་ལི་སི་ཐན་དེ་ཨ་ནི་ཅིག་ག་སོགས་དུམ་བུ་དུམ་བུ་དུམ་བུ་དེ་འདྲ་བཏང་བྱས་རེད་བ། དུམ་བུ་དེ་འདྲ་བཏང་ཡོང་དུས་ཙམ་པ་ཡ་ཨ་ནི་ཅིག་པེ་ལི་སི་ཐན་གྱི་མི་དེ་ཚོ་ཨ་ནི་ཡར་མར་འགྲོ་ཡ་ལ་དེ་དཀའ་ངལ་ཡོད་རེད་རེད་བ། དུམ་བུ་བཏང་ཡོང་དུས་ཙམ་པ་ས་ཆ་གཅིག་ནས་གཅིག་ལ་འགྲོ་དགོས་དུས་ཙམ་པ་འདི་དཀྱིལ་མ་དེ་ཨ་ནི་ཨི་ཛི་རལ་གྱི་ས་ཆ་འཁེལ་ཡོད་དུས་ཙམ་པ་ཡ་དེ་ལ་ཡ་ཨ་ནི་ཅིག་ག་སོགས་རེད་ཁོ་རང་གི་ལག་ཁྱེར་དེ་འདྲ་བཏོན་ནས་འགྲོ་དགོས་ཡ་འགྲོ་དང་དེ་འདྲ་བྱས་བྱས་ད་ཅིག་སོ་སོའི་རྒྱལ་ཁབ་ཅིག་ཡོད་རེད་ལབ་ན། ཡོད་རེད། ཡིན་པ་ཡིན་ན་ལས་ད་ཅིག་ཡར་མར་འགྲོ་ཡ་དེ་ར་བ་ཞེ་དྲག་ཡོད་མ་རེད། ད་ནང་བཞིན་ད་ལྟ་པེ་ལི་སི་ཐན་དང་ཨི་ཛི་རལ་གྱི་ས་ཆ་འདུག་ལྟ་བ་ཡིན་ན་རེད་བ། ས་ཆ་ཡག་ག་ཡག་ག་ཨ་ནི་ཅིག་ཚོང་འབྲེལ་དང་དེ་ཚོ་ཚང་མ་ཨ་ནི་ཅིག་མང་ཆེ་རོ་ཅིག་ཨ་ནི་ཨི་ཛི་རལ་གྱིས་ད་ལྟ་དབང་སྒྱུར་བྱས་བསྡད་ཡོད་རེད། ད་ད་ནང་བཞིན་རྣམ་པ་ཚོས་ཅིག་ག་སོགས་རེད་ཨི་ཛི་རལ་དང་པེ་ལི་སི་ཐན་ག་ཅིག་གནས་ཚུལ་དེ་ནམ་རྒྱུན་དོ་སྣང་བྱེད་བསྡད་མཁན་ཅིག་ཡིན་པ་ཡིན་ན། ཨ་ནི་ག་དུས་ཡིན་ན་ཨི་ཛི་རལ་གྱིས་ཨ་ནི་ཅིག་ག་སོགས་རེད་པེ་ལི་སི་ཐན་མི་མང་ལ་ཡ་ཅིག་དཀའ་ངལ་སྤྲད་བསྡད་རོ་ཅིག་དེ་འདྲའི་གནས་ཚུལ་ཅིག་ཡོད་རེད་རེད་བ། དཔེར་ན་བྱས་ན་པེ་ལི་སི་ཐན་ནང་མི་ཅིག་ལ་ཡ་ཁང་པ་ཅིག་ཡོད་ན། ཁང་པ་འདི་རྦད་ཁོ་རང་ལོ་རྦད་ཁོ་རང་བརྒྱ་ཕྲག་མང་པོ་ཁོ་རང་ནང་མི་གིས་རྒྱུན་འཛིན་བྱས་བྱས་ད་ཁང་པ་འདི་ནང་བསྡད་བསྡད་ཡོད་ན་ཨ་ནི་ཅིག་ག་སོགས་རེད། ཨི་ཛི་རལ་གྱིས་ཨ་ནི་ཅིག་ཁྲིམས་ཁང་ནས་ཡི་གེ་འདྲ་དེ་འདྲ་བཏང་བྱས་རེད་བ། ཨ་ནི་དམག་མི་བཏང་བྱས་ཨ་ནི་ཁང་པ་འདི་ཅིག་ག་སོགས་རེད་གཏོར་ཡ་བྱས་རེད་བ། ཁང་པ་གཏོར་བྱས་དེ་ལ་ཡ་ཨ་ནི་ཅིག་ཇིའུ་མི་རིགས་རེད་བ། ཨི་ཛི་རལ་གྱི་མི་དེ་འདྲས་ད་ཕྱི་ལོགས་ནས་སླེབས་ཡོད་དེ་འདྲས་དཔོན་ངན་དེ་འདྲས་དེ་ཚོ་ལ་ཡ་ཁང་པ་རྒྱག་ཡ་རོ་དང་དེ་འདྲའི་གནས་ཚུལ་དེ་ཅིག་ནམ་རྒྱུན་སོ་སོས་དོ་སྣང་བྱེད་བསྡད་མཁན་ཅིག་ན་དེ་ཚུལ་དེ་དཔེ་ཅིག་ག་སོགས་སྤྱི་བཏང་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་རྒྱལ་ཁབ་མང་པོ་ཅིག་གིས་ཨ་ནི་ཅིག་ག་སོགས་ཨི་ཛི་རལ་གྱིས་ཨ་ནི་ཅིག་རྒྱལ་སྤྱིའི་གི་ཁྲིམས་དང་འགལ་གྱི་འདུག་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་དང་དེ་འདྲ་འགལ་གྱི་འདུག་ལབ་ནས་ལབ་མཁན་དེ་འདྲས་མང་པོ་ཡོད་རེད། ཡིན་པ་ཡིན་ན་ལས་ཨི་ཛི་རལ་དེ་ག་འདྲ་ཆ་བཞག་པ་ལབ་ན་ཨ་རི་དང་དེ་འདྲས་ཡོ་རོབ་འདྲ་དང་དེ་འདྲས་ཀྱི་ད་ཅིག་མི་སྣ་གལ་ཆེན་པོ་རེད་བ། ཇིའུ་གི་མི་སྣ་གལ་ཆེན་པོ་དེ་འདྲས་ཀྱི་ཅིག་རྒྱབ་སྐྱོར་དང་དེ་འདྲས་ཡོད་པ་ལ་བརྟེན་ནས་ཨ་ནི་ག་དུས་ཡིན་ན་ཅིག་ཁེ་བཟང་རག་འདྲ་འདྲ་དང་ག་རེ་བྱེད་ན་ཡང་བྱེད་ཆོག་ཆོག་འདྲ་དང་དེ་འདྲའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ནང་བཞིན་ཨི་ཛི་རལ་ལ་རྒྱལ་ཁབ་ཅིག་ཡོད་མ་རེད་བ། རེད་བ། ད་ཅིག་གནའ་སྔ་མོ་སྔ་མོ་འདྲ་བོ་ཡིན་ན་ཨི་ཛི་རལ་གྱི་རྒྱལ་རྒྱུད་ཅིག་ཡོད་རེད་མ་གཞི་རྒྱལ་ཁབ་ལབ་ཅིག་ཡོད་མ་རེད་བ། ཡིན་པ་ཡིན་ན་ལས་ད་ཁོ་རང་ཚོ་གི་ཅིག་ག་སོགས་རེད་དེ་འདྲས་ཀྱི་འབྲེལ་བ་ཡག་པོ་ཡོད་པ་བྱས། ད་ནང་བཞིན་ཨི་ཛི་རལ་གྱི་མི་དེ་ཚོ་སློབ་སྦྱོང་ཡག་པོ་རེད་བ། དཔལ་འབྱོར་ཡག་པོ་དེ་འདྲས་བྱས་བྱས་འབྲེལ་བ་ཡག་པོ་དེ་འདྲས་བྱས་བྱས་ཨ་ནི་ཨི་ཛི་རལ་གྱི་རྒྱལ་ཁབ་ལབ་ནས་ཁོ་རང་ཚོ་གི་ཅིག་གསར་པ་ཅིག་བཟོས། དེ་འདྲས་གནས་ཚུལ་བྱུང་རེད་བ། དེ་པེ་ལེ་སི་ཐན་དེ་དབྱེ་བ་གཉིས་ལ་ཆགས་བསྡད་ཡོད་རེད་བ། ཨ་ནི་ཅིག་ཝེ་སི་བེང་དང་ཨ་ནི་གྷ་ཛ་ལབ་ནས་དབྱེ་བ་གཉིས་ཆགས་བསྡད་ཡོད་རེད་བ། ད་གྷ་ཛ་ཡོད་ས་དེ་ཨ་ནི་ད་ལྟ་ཧ་མ་སི་ལབ་དེ་ཁོ་རང་ཚོ་གི་ཅིག་མངའ་འོག་ལ་ཡོད་རེད། ཨ་ནི་ཅིག་ཝེ་སི་བེང་དེ་ཨ་ནི་PLO་ཁོ་རང་ཚོ་གི་ད་ཆབ་སྲིད་ཀྱི་ཚོགས་པ་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་ཧ་མ་སི་ལབ་འདུག་བ། ཧ་མ་སི་ལབ་འདུག་བ། ཧ་མ་སི་ལབ་དེ་ཨ་ནི་ཅིག་ག་ཟེར་དགོས་རེད། ཧ་མ་སི་ལབ་དེ་བྱུང་དགོས་རྒྱུ་མཚན་གཙོ་བོ་དེ་ཨ་ནི་ཨི་ཟི་རལ་གྱི་ཅིག་དམག་མི་གི་ཅིག་ག་ཟེར་དགོས་རེད། ད་ཅིག་ཊ་རག་ལབ་འདུག་བ། དམག་མི་གི་ད་ཅིག་མོ་ཊ་འདྲ་བོ་ད་ལྟ་ང་ཚོ་གི་མོ་ཊ་ཆེན་པོ་ཅིག་ཡོད་རེད་བ། དེ་འདུག་འགྲོ་དུས་ཙམ་པ་ཡ་ཨ་ནི་འདི་གི་ཨ་ནི་ཅིག་པེ་ལེ་སི་ཐན་མི་ཤི་ཡོད་མཁན་གྱི་མོ་ཊ་དེ་ནང་མོ་ཊ་དེ་ལ་ཡ་བརྡུངས་འདུག་བ། བརྡུངས་བྱས་ཨ་ནི་པེ་ལེ་སི་ཐན་གྱི་མི་བཞི་ག་བསད་འདུག་བ། དེ་ནས་ཨ་ནི་ཅིག་ག་ཟེར་དགོས་རེད། རྙོག་དྲ་འདྲ་བོ་ཅིག་ལྷག་བྱས་ཨ་ནི་ཁོ་རང་ཚོ་གི་ཧ་མ་སི་ལབ་དེ་ཨ་ནི་འགོ་བཙུགས། ད་ཁ་ཤས་ཀྱིས་ལབ་ན་ཨ་ནི་ཅིག་འདི་ཨི་ཟི་རལ་གྱིས་བཟོས་ཀྱི་ཡོད་རེད་ལབ་ཀྱི་ཡོད་རེད། ད་སྤྱིར་བཏང་གནས་ཚུལ་བྱུང་བ་དེ་ད་ལྟ་གནས་ཚུལ་དེ་མི་གྲོངས་སོང་བ་དེ་གནས་ཚུལ་རྒྱུ་མཚན་དེ་ལ་བརྟེན་ནས་བྱུང་རེད་བ། ཡིན་པ་ཡིན་ན་ལ་དེ་ལ་ཡ་ཅིག་ག་ཟེར་དགོས་རེད། རྒྱབ་སྐྱོར་སྤྲད་འགྲོ་དང་ཅིག་དངུལ་གྱི་རོགས་པ་བྱས་ན་རེད། དམག་གི་རོགས་པ་བྱས་ན་དེ་འདྲའི་བྱེད་མཁན་དེ་ཨི་ཟི་རལ་ཁོ་རང་རང་གིས་ཆགས་བསྡད་ཡོད་རེད། ཁོ་རང་གིས་ནི་ག་ཅི་ནས་ནི་ཧ་མ་སི་ལབ་ཡ་དེ་ལ་ཡ་རྒྱབ་སྐྱོར་སྤྲད་ཀྱི་ཡོད་ལབ་ན། ཧ་མ་སི་དང་ཨ་ནི་དེ་PLO་ཅིག་འདུག་བ། ཝེ་སི་བེང་དེ་དང་ཨ་ནི་ཅིག་ག་ཟེར་དགོས་རེད། གྷ་ཛ་གཉིས་བར་ལ་ད་ལོགས་ཀ་རུ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ཨི་ཟི་རལ་གྱི་divide and rule་ལབ་འདུག་བ། དེ་དུམ་བུ་གཉིས་བཏང་བྱས་ནི་ཅིག་དབང་སྒྱུར་བྱས་ཡ་ཅིག་རེད་བ། དེ་འཆར་གཞི་སྒྲིག་བྱས་ཨ་ནི་དེ་བྱས་ལ་ཨ་ནི་ཅིག་ག་ཟེར་དགོས་རེད། ཧ་མ་སི་ལ་ཡ་ཁོ་རང་ཚོ་གི་རྒྱབ་སྐྱོར་སྤྲད་བྱས། དམག་གི་རྒྱབ་སྐྱོར་སྤྲད་བྱས། དཔལ་འབྱོར་གྱི་རྒྱབ་སྐྱོར་སྤྲད་བྱས་ནི་PLO་ལ་ཡ་ཅིག་ཁ་གཏད་བྱས་ཡ་ཅིག་རེད་བ། དེ་འདྲས་བྱས་བྱས་དམིགས་ཡུལ་དེ་འདྲས་བྱས་ཅིག་རེད་དེ། ཡིན་པ་ཡིན་ན་ལས་ཨ་ནི་ཅིག་དེ་ལྡོག་ཕྱོགས་ཆགས་བྱས་ད་ཧ་མ་སི་ལབ་དུས་ཙམ་པ་ཡ་ཨ་ནི་ཅིག་ག་ཟེར་དགོས་རེད། དེང་སང་ཨི་ཟི་རལ་ལ་ཡ་ད་ཅིག་ཁ་གཏད་བྱེད་མཁན་ཡོད་ན་མེད་ན་འདྲ་བོ་ཅིག་ཆགས་ཡོད་རེད་བ། གནས་སྟངས་དེ་འདྲ་འདྲ་བོ་ཅིག་རེད་ཤག་ད་རྒྱལ་ཁབ་མང་པོ་ཅིག་གིས་ག་ལབ་དགོས་རེད། ཨ་ནི་དེ་ཡིན་ནི་ཅིག་ག་ཟེར་དགོས་རེད། དྲག་སྤྱོད་པ་རེད། ཨ་ནི་ཅིག་འཇིགས་སྐུལ་རིང་ལུགས་པ་རེད་ལབ་འདི་འདྲའི་ངོས་འཛིན་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ན་རྒྱལ་ཁབ་མང་པོ་ཅིག་གིས་འདི་ཡིན་ནི་ཅིག་ག་ཟེར་དགོས་རེད། ཁ་ཆེ་རྒྱལ་ཁབ་མང་པོ་ཅིག་དང་ཐ་ན་ཞིག་ཨུ་རུ་སུ་དང་དེ་ཚོ་ར་ཤི་ཡ་གིས་ཨ་ནི་འདི་ཡིན་ནི་ཅིག་ག་ཟེར་དགོས་རེད། དྲག་སྤྱོད་པ་དེ་འདྲ་མ་རེད། འདི་ཁོ་རང་ཚོ་གི་སོ་སོ་གི་རྒྱལ་ཁབ་དང་མི་རིགས་དང་དེ་ཚོ་ལ་ཡ་སྲུང་སྐྱོབ་བྱེད་ཡ་ཆེད་དུ་དེ་འདྲ་བྱེད་ཀྱི་ཡོད་རེད་ལབ་ནས་ཨ་ནི་ཁོ་རང་ཚོ་གིས་དེ་འདྲ་ཞུ་ཡོད། ད་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་ཡིན་དུས་ཙམ་པ་ཡ་ད་ངེད་ཀྱི་ག་ཟེར་དགོས་རེད། ཨི་ཟི་རལ་དང་པེ་ལེ་སི་ཐན་གྱི་གནས་ཚུལ་དེ་གང་ཐུབ་ཐུབ་བཤད་ཡ་གི་ཐབས་ཤེས་བྱས་ཡིན། དེ་ཡིན་དུས་ཙམ་པ་སུ་ནོར་རེད་སུ་འགྲིག་རེད་ལབ་ཡ་དེ་རྣམ་པ་ཚོས་ཀྱི་ཞིབ་འཇུག་བྱེད་ཡ་གི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ངས་དེ་ནས་མར་བཤད་ཅིག་ང་ལ་ཡ་ཅིག་ག་ཟེར་དགོས་རེད། ད་ཐོབ་ཐང་ལབ་ན་འགྲིག་གི་འདུག་འདི་གི་ང་ནུས་པ་དེ་ཡོད་མ་རེད། དེ་ཡིན་དུས་ཙམ་པ་སོ་སོས་དོ་སྣང་བྱས་བྱས་ཨ་ནི་སོ་སོ་གིས་ཐག་གཅོད་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཡིན་པ་ན་འདི་ནས་ང་ཚོ་ལ་ག་རེ་བསླབ་བྱ་ཡོད་ལབ་པ་ཡིན་ན། ནམ་རྒྱུན་ཨ་ནི་ཨི་ཟི་རལ་གྱིས་པེ་ལེ་སི་ཐན་ལ་ཡ་ད་བརྙས་བཅོས་བྱས་བྱས་ཅིག་ག་དུས་ནས་རྒྱུན་ལྡན་ནས་ཨ་ནི་ཅིག་ག་ཟེར་དགོས་རེད། ཨི་ཟི་རལ་གྱིས་ཨ་ནི་པེ་ལེ་སི་ཐན་ལ་ཡ་བརྙས་བཅོས་བྱས་ཅིག་ག་ཟེར་དགོས་རེད། དབང་ཤུགས་བྱས་དེ་འདྲ་བྱེད་ཀྱི་ཡོད་རེད་བ། དེ་དུས་ཙམ་པ་ཡ་ཨ་ནི་རྒྱལ་སྤྱིའི་གི་ཨ་ནི་ཅིག་མི་མང་པོ་ཅིག་གིས་ཨ་ནི་ག་ཟེར་དགོས་རེད། དེ་ལ་ཡ་ཨ་ནི་ཅིག་ཨི་ཟི་རལ་འགྲིག་གི་མི་འདུག་ཨི་ཟི་རལ་གྱིས་དེ་འདྲས་ཨ་ནི་ཅིག་པེ་ལེ་སི་ཐན་གྱི་མི་མང་ལ་ཡ་ཅིག་ག་ཟེར་དེ་འདྲས་གཉའ་གནོན་བྱེད་ཀྱི་འདུག་ལབ་ནས་དེ་འདྲས་ངས་མང་པོ་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ལས་ད་དེ་སྔོན་ཨ་ནི་ཅིག་ག་ཟེར་རེད། ཧ་མ་སི་གིས་ཨ་ནི་ཅིག་ག་ཟེར་ཨི་ཟི་རལ་ལ་ཡ་ཧོབ་ཏེ་མེད་ཨི་ཟི་རལ་གྱི་ཨ་ནི་ཁོ་རང་ཚོ་གི་དུས་ཆེན་ཅིག་ད་སྟབས་བསྟུན་བྱས་ཨ་ནི་ཅིག་གཞོན་སྐྱེས་མང་པོ་ཅིག་ད་གཞས་འཁྲབ་ཞབས་བྲོ་རྒྱག་བསྡད་དུས་ཙམ་པ་ཡ་ཨ་ནི་ཧ་མ་སི་གིས་ད་གནམ་དང་ས་དང་ཆུ་དང་དེ་འདྲས་བྱས་བྱས་ཅིག་དམག་རྒྱག་བྱས་རེད་བ། ཨ་ནི་ད་ནང་བཞིན་མི་མང་པོ་ཅིག་ཨ་ནི་ཅིག་ཕ་གིའི་ཧ་མ་སི་ཁོ་རང་ཚོ་གི་ས་ཆ་ལ་ཁྲིད་བྱས་དེ་འདྲས་ཅིག་ཅིག་ག་ཚོད་ད་བཙོན་པ་བྱས་ནས་ཉར་དེ་འདྲས་བྱས་རེད་བ། གནས་སྟངས་འདི་མཐོང་དུས་ཙམ་པ་ཡ་ཨ་ནི་ཅིག་ཡང་མི་མང་པོ་ཅིག་འདི་ག་ལ་ཡ་ཨ་ནི་ཅིག་ནུབ་ཕྱོགས་རྒྱལ་ཁབ་ཀྱི་ད་ལྟ་དེ་ཨི་ཟི་རལ་ལ་ཡ་རྒྱབ་སྐྱོར་བྱེད་མཁན་དེ་འདྲས་མང་པོ་གི་ཅིག་གསར་ཁང་འདྲ་བོ་དང་དེ་ཚོ་ཤུགས་ཆེན་པོ་ཅིག་ཨ་ནི་ཅིག་ཡོད་དུས་ཙམ་པ་ཁོ་ཚོ་གིས་ཨ་ནི་ཅིག་དེ་འདྲའི་གནས་ཚུལ་ཁྱབ་དུས་ཙམ་པ་ཡང་མི་མང་ནང་ལོགས་ལ་ཡ་ཅིག་ག་ཟེར་རེད། དེ་པེ་ལེ་སི་ཐན་གྱི་ད་ཅིག་ཧ་མ་སི་ལབ་དེ་དཔེ་དྲག་སྤྱོད་པ་རེད་ཤག་དེ་འདྲའི་རྩ་བ་ཉིད་ནས་བྱས་ན་འགྲིག་གི་མི་འདུག་མ་རབས་རེད་ལབ་ནས་དེ་འདྲའི་གི་ཡང་ཅིག་ག་ཟེར་རེད། ཅིག་པེ་ལེ་སི་ཐན་ལ་ཡ་ཅིག་ཁ་བཏང་མཁན་དེ་འདྲ་མང་པོ་བྱུང་ཡོད་རེད། འདི་རྗེས་ལ་ཨ་ནི་ཨི་ཟི་རལ་གྱིས་ད་ཡང་དེ་ལ་ཡ་ཅིག་ལན་སློག་ཡ་ཆེད་དུ་དེ་ནས་ད་ཅིག་མེ་ཤུགས་འཕུར་མདའ་དང་དེ་འདྲ་བཏང་བྱས་ཡང་ད་ལྟ་གྷ་ཛ་གི་ད་ལྟ་དེ་ལ་ཡ་མེ་ཤུགས་འཕུར་མདའ་དེ་འདྲ་བཏང་བྱས་ཡང་མི་མང་པོ་བསད་ཡོད་རེད་བ། དེ་ཡིན་དུས་ཙམ་པ་དེ་འདྲ་བསད་དུས་ཙམ་པ་ཨ་ནི་ཅིག་དེ་གི་ཡང་བརྙན་ཐུང་དེ་ཡང་འཛམ་བུ་གླིང་ལ་ག་བ་ག་ས་འགྲོ་བྱས། ཨ་ནི་ཅིག་མི་མང་ནང་ལོགས་ལ་ཡ་ཡང་ཅིག་ག་ཟེར་རེད། ཨི་ཟི་རལ་འགྲིག་གི་མི་འདུག་ཨི་ཟི་རལ་དེ་མ་རབས་འདུག་དེ་འདྲ་རྩ་བ་ཉིད་ནས་བྱས་ཡོད་མ་རེད། བསམ་བློ་བཏང་དགོས་རེད་ལབ་ནས་དེ་འདྲ་ད་ཐ་ན་UN་རེད་བ། རྒྱལ་སྤྱི་མཉམ་འབྲེལ་རྒྱལ་ཚོགས་ཡིན་ན་ཡང་ཅིག་ག་ཟེར་རེད། ཨི་ཟི་རལ་ལ་ཡ་དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་ལབ་ཡ་གི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། ད་མདོར་ན་ང་རང་ཚོ་བོད་པ་ལ་ཡ་དེ་ནས་ཨ་ནི་ཅིག་ག་ཟེར་རེད། ཅིག་བསླབ་བྱ་འདྲ་ག་རེ་ལེན་ལབ་ན་ཨ་ནི་ང་རང་ཚོ་ཨ་ནི་ཅིག་རྒྱལ་ཁབ་དེ་ནི་རྒྱ་ནག་འོག་ལ་ཤོར་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ང་ཚོའི་གི་ཞི་བའི་ཐོག་ནས་ནི་ཅིག་ག་ཟེར་རེད། ང་རང་ཚོ་གི་དཀའ་ངལ་དེ་སེལ་ཐུབ་ཡ་གི་ཐབས་ཤེས་བྱས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ད་ལྟ་པེ་ལེ་སི་ཐན་འདྲ་བོ་དང་ཅིག་ཨི་ཟི་རལ་གྱི་ནོར་འཁྲུལ་དེ་ད་ངས་དེ་ནི་མ་བཤད་ན་ལན་པོ་ད་ཡོད་མ་རེད། རེད་བ། བཤད་ན་ལན་པོ་ཡོད་མ་རེད། དེ་ཡིན་དུས་ཙམ་པ་ཡ་དེ་དྲང་པོ་དེ་སུ་ལ་འདུག་ཡོད་མེད་དེ་རྣམ་པ་ཚོས་གཟིགས་མཁན་དེ་ཚོས་ཀྱིས་ཐག་ཆོད་ན་འགྲིག་གི་རེད། རེད་བ། ཡིན་པ་ནི་ལས་ངས་ཀྱིས་ག་རེ་སྡོམ་ཚིག་རྒྱག་ཐུབ་འདུག་ལབ་པ་ཡིན་ན། ཨ་ནི་སུ་གིས་ཨ་ནི་ཅིག་དྲག་པོ་ལ་གདམ་ག་བྱས་པ་ཡིན་ན། སུ་གིས་དྲག་སྤྱོད་སྤེལ་བ་ཡིན་ན། འདི་ལ་ཡ་ཨ་ནི་མི་མང་གི་རྒྱབ་སྐྱོར་མ་རག་ཡ་དང་། མི་མང་གིས་ཨ་ནི་ཅིག་ག་ཟེར་རེད། དགག་པ་རྒྱག་ཡ་དང་། དེ་འདྲའི་གནས་སྟངས་ཅིག་ ང་རང་གིས་འདུག་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ཡ་ད་དེ་རིང་ངས་ཅིག་བརྙན་ཐུང་གང་ཐུབ་ཐུབ་མདོར་བསྡུས་བཟོ་ཡ་གི་ཨ་ནི་ཅིག་ཐབས་ཤེས་བྱས། དེ་ཡིན་དུས་ཙམ་པ་ཡ་དེ་ནང་ལ་ལས་ཡ་ཅིག་ཆད་པ་དང་ལྷག་པ་ལ་དེ་འདྲ་སོང་ཡོད་ན་ཨ་ནི་དགོངས་དག་ཞུ་ཡ་ཡིན། ད་སྤྱིར་བཏང་ང་ཚོ་བོད་པའི་ཅིག་བརྙན་ཐུང་བཟོ་མཁན་དེ་འདྲ་མང་པོ་གིས་ནི་དེ་ག་ལ་ཡ་ཅིག་ག་ཚོད་རེད། ཨི་ཛི་རལ་དང་པེ་ལེ་སི་ཐན་གྱི་སྒང་ལ་ཡ་བརྙན་ཐུང་བཟོས་ཤག་དེ་ཡིན་དུས་ཙམ་པ་ཡ་རྣམ་པ་ཚོས་ཀྱིས་ནི་དེ་ག་ལ་ཡ་ཅིག་དོ་སྣང་བྱེད་རོགས་གནང་ཞུ་ཡ་ཡིན། རྣམ་པ་ཚོ་ཐུགས་རྗེ་ཆེ། ཨ་ནི་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ་ཡ་ཡིན།